འོ་ལགས་སེ། ད་ང་ཚོ་རྗེས་འཇུག་གི་རྟགས་དབྱེ་བ་བཤད་པ་ཟེར་དེའི་ནང་ལོགས་ལ་སླེབས་ཡོད་རེད། ད་རྗེས་འཇུག་གི་རྟགས་དབྱེ་བ་བཤད་པ་ནང་ལོགས་ལ་ད་གལ་ཆེ་ཤོས་དེ་ད་གིན་དེ་རེད་ད། ག་ད་བ་ས་འོ་ཅི། ང་མ་འ། ཨ་ནི་ང་མ་འ་གསུམ་མོ་རེད་བ། མོ་ཅི། ན་ར་ཨ་ནི་ལ་གསུམ་དེ་ཨ་ནི་མ་ནིང་ཅི། ད་དེ་གཞི་བཞག་བྱས་ནས་འགྲོ་ག་བྱེད་དགོས་ད། ཨ་ཡ། ད་རྗེས་འཇུག་དེ་ལ་ཕོ་མོ་མ་ནིང་གི་རྣམ་གཞག་བཤད་པ་དེ་ལ། དགེ་ཕན་འདྲ་པོ་ཅིག་ག་རེ་ཡོད་རེད་བསམ་སྲིད་ཀྱི་རེད་བ་ཡང་། ད་ཕན་ཐོགས་ཅི་ཡང་མེད་པ་ད་མ་རེད་ད་ཡང་། ཕན་ཐོགས་ཏོག་ཙམ་ཡོད་རེད། ད་གིན་ཁོང་གིས་བཀའ་འདྲི་གནང་ཡ་ནང་བཞིན་རེད། དཔེར་ན་ཆ་བཞག་པ་ཡིན་ན། པ་དང་བ་བེད་སྤྱོད་བྱེད་དགོས་མ་རེད་པས། དེ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ནས་ཕྲད་དེ་འདྲ་སྦྱར་འོང་དུས་ཙམ་པ་ལ་ཀ་ཡ་བཏགས་ཀྱ་ཀྱུ་ཀྱི་ག་བྱས་ནས་བྲིས་དགོས་རེད་ལབ་ཡ་དེ་འདྲ་ཡོད་ར། དོགས་པ། ཁྱེད་རྣམ་པ་ཚོ་ལ་དོགས་པ་དེ་འདྲ་ཟ་མྱོང་ཡོད་པས། ཨ་ནི་ད་བ་ས་གི་གཞུག་གུ་དེ་ལ་ཀ་ཡ་བཏགས་ཀྱ་ཀྱི་གུ་ཀྱི་རེད་པ་ཡ། རེད་པ། ད་བ་ས་གཞུག་གུ་དེ་ལ་ཀ་ཡ་བཏགས་ཀྱ་ཀྱི་གུ་ཀྱི་ག་བྱས་ནས་བྲིས་དགོས་རེད། ག་གི་གུ་གི་བྲིས་ན་འགྲིག་གི་རེད་པ་བསམ་གི་རེད་པ། ད་དེ་འདྲའི་བསམ་བློ་བཏང་ཡོང་གི་ཡོད་ན། ད་གཅིག་ཨ་ནི། ལ་དོན་གྱི་སྐབས་ལ་ག་ད་བ་ས་དྲག་མཐར་ག་རེ། དྲག་མཐར་ཏུ་རེད་པ། འོ་ཡ། ད་འདི་འདྲའི་གི་དོགས་པ་འདི་འདྲའི་སྔས་མ་ཟ་མྱོང་མེད་ན་ནི་ཕྱོགས་གཅིག་ནས་ཟ་ཆོག་ཡ་འདྲ་པོ་ཅིག་རེད། ད་བ་ས་གཞུག་གུ་དེ་ལ་ཡ་གི་གུ་ཡི་ག་བྱས་ནས་འགྲོ་གི་ཡོད་མ་རེད། ག་ད་བ་ས་དྲག་མཐའ་གི་གཞུག་གུ་དེ་ལ་ད་ཞབས་ཀྱུ་དུ་ག་རེ་བྱས་ནས་མ་རེད་ཟེར་ནས་ལབ་ཡོང་ན། ད་འདི་རྟགས་འཇུག་སྐབས་ཀྱི་རྗེས་འཇུག་གི་ཕོ་མོ་མ་ནིང་དང་འབྲེལ་བ་ཏོག་ཙམ་ཡོད་རེད། བརྒྱ་ཆ་100་ཐམ་པ་འབྲེལ་བ་མཐུད་ས་ཡོད་མ་རེད་དེ། ད་ག་འདྲའི་འདྲ་ཞིག་ཆགས་བསྡད་ཡོད་རེད་ཟེར་ན། ད་འདི་སི་ཏུ་དང་པྲ་ཏི་གཉིས་ཀྱི་ཁྱད་པར་དེ་འདི་ཐོན་གྱི་རེད། ག་ད་བ་ས་བཞི་དེ་གས་དེ་ག་རེ་རེད་ཟེར་ན། རྗེས་འཇུག་གི་ནང་ལོགས་ནས་ཕོ་རེད་མོ་རེད་མ་ནིང་རེད། ཕོ་རེད་བ། ག་ད་བ་ས་བཞི་དེ་གས་དེ་རྗེས་འཇུག་ནང་གི་ཕོ་ཡིན་པ་ཡིན་ཙང་། ཕྲད་དེ་ཡང་ཕོ་གི་ཕྲད་ཅིག་འཁྱེར་སླེབས་དགོས་པ་ད་ཁོ་ཡིན། ཏ་ཞབས་ཀྱུ་ཏུ་ཏ་དེ་ཕོ་རེད་བ། འོ་དེ་བྱས་ནས་ག་ད་བ་ས་གི་གཞུག་གུ་དེ་ལ་ཏ་ཞབས་ཀྱུ་ཏུ་བྲིས་དགོས་ཡ་རྒྱུ་མཚན་དེ་རེད། ད་ག་ནང་བཞིན་གྱི་ད་བ་ས་གཅིག་གི་གཞུག་གུ་དེ་ལ་ས་གི་གཞུག་གུ་དེ་ལ་ཀ་ཡ་བཏགས་ཀྱ་ཀྱུ་ཀྱི་ཀ་ཡ་བཏགས་བྲིས་དགོས་ཡ་ག་ཡ་བཏགས་ག་བྱས་ནས་ཡོད་མ་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་བ་ས་གསུམ་དེ་ཕོ་རེད་བ། ད་དེའི་སྒང་ལ་ད་འདི་ག་རེ་ཟེར་ན་པྲ་ཏི་གི་ལུགས་ལ། ག་ད་བ་ས་གསུམ་མ་གཏོགས་ཕོ་གསུམ་མ་གཏོགས་ཡོད་མ་རེད། ད་སི་ཏུ་གི་ལུགས་ལ་ག་ཅིག་ཐོན་པ་ལེགས་པོ་རེད་བ། ད་དེ་གི་དེ་ལ་དྲི་བ་དེ་ལ་ལན་ཡོད་མ་རེད། ཨེ་བཞག་ཡ་རེད་མ་གཞི། སི་ཏུ་གི་ལུགས་ལ་བྱས་པ་ཡིན་ན་འདི་ལ་ལན་འགྲེལ་བཤད་རྒྱག་ཡ་དཀའ་ལས་ཁག་པོ་ཡོད་རེད། པྲ་ཏི་གི་ལུགས་ལ་བྱས་པ་ཡིན་ན་ག་ལ་ཏ་ཞབས་ཀྱུ་ཏུ་ག་བྱས་ནས་བྲིས་ཟེར་ན་ལན་རྒྱག་ཡ་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་ཕྱོགས་ཡོངས་ནས་བསམ་བློ་བཏང་འོང་ན། ད་དེ་ནང་བཞིན། ག་ད་བ་ས་དྲག་མཐར་ག་རེ་རེད། ཀྱང་རེད་བ། ག་ད་བ་ས་དྲག་མཐར་ཀྱང་མ་རེད། ཨ་ནི་འདི་ག་ད། རེད་བ། དེ་ཡ་ད་ང་ཚོ་ཀྱང་ཡང་ང་ཚོ་བྱས་ན་ག་ད་བ་ས། ག་ད་བ་ས་གི་གཞུག་གུ་དེ་ལ་ང་ཚོ་ཨ་ནི་ཀྱང་བྲིས་ཀྱི་ཡོད་བ། ཨ་ནི་ག་ཟེར་དགོས་རེད། ཡག་ཀྱང་། ཡོད་ཀྱང་། བབས་ཀྱང་། ཨ་ནི་བཟོས་ཀྱང་བྱས་ནས་ཀ་ཡ་བཏགས་ཀྱ་ང་ཀྱང་བྲིས་ཀྱི་ཡོད་བ་ང་ཚོ། ཀ་ཡ་བཏགས་ཀྱ་ང་ཀྱང་ག་བྱས་ནས་བྲིས་རེད་ལབ་པ་ཡིན་ན། དེ་གས་དེ་ཕོ་རེད་བ། ཕོ་ཡིས་ཕོ་ཡི་མིང་མཐའ་དྲངས་བྱས་ནས་དེ་འབྲེལ་བ་བྱས་ཡོད་རེད། དེ་དཔེ་གལ་ཆེན་པོ་རེད། དེ་འདྲའི་བསམ་བློ་བཏང་ན་ཡང་རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པ་དེ་ལ་བེད་སྤྱོད་རྦད་མེད་པ་ད་རང་མ་རེད་མི་འདུག་ཨ་བསམ་ཡ་འདྲ་ཞིག་དེ་ཟེར་ཡོད་རེད། འོ་དེ་གཅིག་བྱས། དེ་ནང་བཞིན་ད་ང་ཚོ་གི་དཔེ་འདི་གི་ཚིག་གྲོགས་སྦྱར་གི་རེད་བ། ཚིག་གྲོགས་པ་བ། ཨ་ནི་བདག་སྒྲ་དངོས་འབྲེལ་མ་ཡིན་མཁན་གྱི་ཚིག་གྲོགས་པ་བ་དང་སྦྱར་གི་རེད་བ། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་ཡོད་པ་ལབ་གི་རེད། ཡོད་པ་ལབ་གི་རེད། ཡོད་པ། པ་ག་བྱས་ནས་བྲིས་དགོས་རེད་ལབ་པ་ཡིན་ན། ད་དེ་ག་རེ་རེད་ཟེར་ན་ཕོ་རེད་བ། ག་ད་བ་ས་བཞི་ཕོ་རེད་བ། ཕོ་ཡིས་རང་གི་ཚིག་གྲོགས་ཕོ་འདྲེན་པ་རེད། དེ་བསམ་ན་དེ་རེད། མི་རྟག་པ་ད་བྲིས་མོ་བ་ཆེ་བྲིས་ནས་ཞུ་དགོས་འགྲོ། མི་རྟག་པ་ལབ་དང་མི་རྟག་ག་རེད་བ། ག་ཡིན་ཙང་པ་ལབ་ཀྱི་འདུག་བ། འགྲོ་བ་ལབ་ཀྱི་རེད། འགྲོ་པ། འགྲོ་བ། བ་ག་བྱས་ནས་ལབ་ཀྱི་ཡོད་རེད་ཟེར་ལབ་ན། གཅིག་དེ་འདི་ཆགས་བསྡད་ཡོད་ར། མོ་ཆགས་བསྡད་ཡོད་ར་བ། འ་ལབ་བསྡད་ཡོད་ར། འགྲོ་འ་འོ་ག་ར་དང་འདྲ་ན་ར་འགྲོ་འ་འགྲོ། འ་དེ་ག་རེ་ཆགས་བསྡད་ཡོད་རེད། མོ། མོ་ཡིས་མོ་ཡི་མིང་མཐའ་འདྲེན་ཡག་ཆེད་དུ་འགྲོ་བ། ཟ་བ། འཐུང་བ་ད་ད་ད། འགྲོ་བ། ཟ་བ། འཐུང་བ། ད་དེ་ཡ་པ། སློབ་པ། ཤེད། ད་བ་པ་ཤེས་པ། ཨ་འདྲས་ཡོད་རེད། ད་ཡང་དོགས་པ་ཅིག་ཁྱེད་རང་ཚོ་ལ་ཟ་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། ད་ཕོ་ཆ་ཚང་ལ་སླེབས་ཡོད་རེད་ལབ་ན་ཡང་ཨོ་ཙི་ཡོད་རེད། བརྒྱ་ཆ་90་ཙམ་འགྲོ་ལ་འབྲེལ་བ་ཡོད་རེད། ད་ཡིན་ན་ཡང་ད་ཁྱབ་པ་མེད་དེ་འདྲས་ཡོད་རེད། ད་དཔེར་ན་ཆ་བཞག་གི་ཡིན་ན་ད་འདི་རྙོག་དྲ་ཚ་བོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། ལེགས་བཤད་ལྗོན་དབང་གི་ནང་ལོགས་ལ་བདག་སྒྲ་གི་སྐབས་དེ་ལ་ཕ་ལ་པ་གཉིས་ཆ་ལ་པ་གཉིས་སྦྱོར་བ་ལེགས། ལེགས་ལབ་ཡ་འདྲ་བོ་དེ་འདྲ་ལབ་ཡོད་རེད། དགོས་རེད་ལབ་ཡོད་མ་རེད། ཡག་པོ་ཡོད་རེད་ཟེར་ཡ་འདྲ་བོ་དང་བརྟན་པོ་ཡོད་མ་རེད། གང་ཡང་བརྟན་པོ་ཡོད་མ་རེད། དཔེར་ན་ཨ་ནི་ང་ལ་ཨ་ནི་དེ་འདྲ་བྲིས་དགོས་རེད་པས། དེ་ལབ་རེད་བ། ཨ་ནི་བཀང་བ་ལབ་ན་ད་དཔེ་ཡག་པོ་རེད། ད་མང་ཆེ་བ་འགྲིག་གི་རེད། དཔེར་ན་སྣོད་ལ་སོགས་པ་ཆུ་ཡིས་བཀང་བ་ལབ་ཀྱི་རེད་མ་གཏོགས་བཀང་པ་ལབ་ཀྱི་མ་རེད་བ། བཀང་བ། ད་ག་ནང་བཞིན་གྱི་འཐུང་བ་ལབ་ཀྱི་རེད་མ་གཏོགས་འཐུང་པ་ལབ་ཀྱི་མེད་བ་ང་ཚོ་རེད་བ། ཆུ་འཐུང་བ། ག་ཅི་ནས་ལབ་དགོས་རེད་ཟེར་དེ་རེད། ཡིན་ན་ཡང་རྣམ་པ་ཐམས་ཅད་དུ་ཁྱབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད། དཔེར་ན་ནང་པ་ལབ་ཀྱི་རེད་མ་གཏོགས་ནང་བ་ལབ། ཡིན་ནའི་ཨ་མདོ་དེ་ཚོ་ནང་བ་ལབ་ཀྱི་རེད་ད། ད་དེ་པ་དང་བ་གཉིས་ལ་རྙོག་དྲ་ཏོག་ཙམ་ཡོད་རེད་ད། རེད་བ། ནང་བ་ལབ་ཀྱི་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྗེས་འཇུག་ཕོ་གི་ཕྲད་དང་ཚིག་གྲོགས་ཕོ་འདྲེན་གྱི་རེད། རྗེས་འཇུག་མོ་ཡི་ཕྲད་དང་ཚིག་གྲོགས་མོ་འདྲེན་གྱི་རེད། ད་དེ་ཁྱད་པར་དེ་དེ་འགྲོ་གི་ཡོད་རེད། ད་དམིགས་བསལ་བ་ཅིག་ག་རེ་ཡོད་རེད་ཟེར་ན་ན་ར་ལ་གསུམ་དེ་རེད། ན་ར་ལ་གསུམ་དེ་རྗེས་འཇུག་གི་ནང་ལོགས་ལ་བཤད་པ་ཡིན་ན་ནི་ཁོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཕོ་དང་མོའི་ནང་ལོགས་ནས་བཤད་པ་ཡིན་ན་ཨ་ནི་མ་ནིང་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་ཁོ་གི་གཞུག་གུ་དེ་ལ་ཚིག་གྲོགས་ཕལ་ཆེ་བ་དེ་ཕོ་མ་གཏོགས་ལེན་གྱི་མ་རེད། དཔེར་ན་ཆ་བཞག་གི་ཡིན་ན་གྱོན་བ་ལབ་ཀྱི་མེད་ང་ཚོ། གྱོན་པ། རེད་བ་ཡ། དེ་འདྲའི་ད་ག་ནང་བཞིན་གྱི་ཞོན་པ་ལབ་ཀྱི་ཡོད་མ་གཏོགས་ཞོན་བ་འདྲ་བོ་ལབ་ཀྱི་མེད་བ། ན་ཡིན་ན་ཡང་། འོ་དེ་གཅིག་བྱས། ད་ག་ནང་བཞིན་གྱི་གསར་པ་ལབ་ཀྱི་ཡོད་མ་གཞི་གསར་བ་ད་ཡང་ཨ་མདོ་གི་གསར་བ་ལབ་ཀྱི་ད། གསར་པ་ལབ་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་དེ་རེད། ཨ་ནི་ལ་དེ་ལ་ཡིན་པ་ཡིན་ན་ཡང་ད་ག་ནང་བཞིན་བྱས་ནས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་ན་ར་ལ་གསུམ་དེ། དཔེར་ན་ད་དཔེ་ཆ་ནང་འདྲ་མི་འདྲ་ཡོད་རེད། ཁྱེད་རང་ཚོ་འབྲེལ་པ་ལབ་ཀྱི་ཡོད། འབྲེལ་བ་ལབ་ཀྱི་ཡོད། རེད། ད་འདྲ་མིན་སྣ་ཚོགས་རེད། ཚིག་མཛོད་ཁ་ཤས་ནང་ལོགས་ལ་འབྲེལ་བ་བྲིས་ཡོད་རེད། ང་ཚོ་གཞུང་གི་འབྲེལ་བ། ཁ་ཤས་ནང་ལོགས་ལ་འབྲེལ་པ་བྲིས་ཡོད་རེད། ད་པ་དང་བ་གཉིས་དེ་སྤྱིར་བཏང་དེ་མ་གཏོགས་ཡོད་མ་རེད་བ། ཁོ་ཁྱད་པར་ཞེ་དྲག་ཡོད་མ་རེད། དོན་དག་ལ་ནི་ཁྱད་པར་ཡོད་མ་རེད། ཁོ་གི་ཚིག་གྲོགས་རོགས་པ་རེད་བ། ཁ་ཤས་ནང་ལ་འབྲེལ་པ་བྲིས་ཡོད་རེད། ད་ང་འབྲེལ་པ་བྲིས་མཁན་དེ་ཡིན། ཨ་ནི་ངས་ཁ་སང་སྤྱོད་འཇུག་གི་འགྲེལ་པ་དེ་ཞུ་དག་བྱེད་དུས་དེ་གཅིག་གཅིག་གི་འགྲེལ་པ་ལས་གཉིས་གཉིས་ཀྱི་འགྲེལ་པ་ལས་མང་བོ་ལས་ད། འབྲེལ་པ་ལ་ནི་བ་ལས་རྒྱུ་ཅིག་འདི་ཆ་ཚང་ཚད་བྱེད་བ་ཀམ་པུ་ཊར་ནང་ཚད་ནི་པ་ཆ་ཚང་བ་བ་ཆ་ཚང་པ་ཟེར་བ་རེད་ངས། ཡིན་ན་ཡང་། དཔེ་ཆ་མང་པོ་གི་ནང་ལོགས་ལ་འབྲེལ་བ་བྲིས་ས་དཔེ་མང་པོ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ད་ཁ་ཤས་ཀྱིས་རིག་པ་བཏང་གི་རེད། རིག་པ་རང་བཏང་ས་ཡོད་མ་རེད་འདི་ཚོ་གྲས་ལ། ཨ་ནི་ཁྱེད་རང་གིས་འབྲེལ་པ་བྲིས་ཀྱི་ཡིན་པས། རེད་ས། ག་ཅི་ནས་ལ་དུ་བ་ལབ་ཀྱི་ཡོད་པས་ཟེར་ནི་ཡིན་ན། ཐལ་བ་བཏང་གི་རེད་བ། ཐལ་བ། ཐལ་བ་ལབ་ཀྱི་མེད་པས་ཐལ་པ་ལབ་ཡ་ཡིན་པས་ས། དེ་འདྲའི་ད་དེ་ཐལ་བ་བཏང་ས་ཡོད་མ་རེད། དེ་འདྲའི་རིག་པ། ཡོངས་གྲགས་ནང་ལོགས་ལ་ག་རེ་བྲིས་ཡོད་ན་དེ་འགྲོ་ཡ་རེད། ཡིན་ནའི་བསམ་བློ་བཏང་ས་འདྲ་བོ་དེ་དེ་རེད། མ་གཏོགས་ཁྱབ་པ་ད་ཅི་ཡང་ཡོད་མ་རེད། འབྲེལ་པ་བྲིས་ཀྱི་རེད། ཡིན་ན་ཡང་རྒྱུ་དང་འབྲས་བུ་གི་རྟེན་ཅིང་འབྲེལ་བ་འབྱུང་བ་ལབ་ཀྱི་རེད་མ་གཏོགས་རྟེན་ཅིང་འབྲེལ་པ་འབྱུང་བ་ལབ་ཀྱི་མ་རེད་ཡང་། ཨའོ་བ་ར་དང་འདྲ་ནི་མི་འབྲེལ་ལ་འབྲེལ་བ་རེད། དེ་འདྲ་ཡིན་ཙང་བརྟན་པོ་ཡོད་མ་རེད་ད། ཡིན་ན་ཡང་འགྲོ་སྟངས་འདྲ་བོ་དེ་དེ་རེད་ད། བསམ་བློ་བཏང་ས་འདྲ་བོ་དེ། ད་དེ་གཏན་འཁེལ་ཡ་མེད་ཨ་ཡིན་ཙང་ཕན་ཐོགས་ཡ་ནི་གལ་ཞུ་ཡ་གལ་རག་གི་མི་འདུག་ད་གང་ལྟར་ཨ་ནི་འགྲོ་སྟངས་འདྲ་བོ་དེ་དེ་རེད། ད་ཕྲད་དེ་ཚོ་ལ་དཔེ་འབྲེལ་བ་ཡོད་རེད། ད་གལ་ཆེ་ཤོས་དེ། ཀྱ་ཡ་ང་གསུམ་གྱི་ཕྲད་ཡིན་ན་ཡང་འདྲ། ཨ་ནི་ད་ག་ནང་བཞིན་གྱི་ལ་དོན་གྱི་ཕྲད་ཡིན་ན་ཡང་འདྲ། ཨི་ལྡན་གྱི་ཕྲད་ཡིན་ན་ཡང་འདྲ། འབྲེལ་བ་དཔེ་ཆེན་པོ་ཡོད་རེད། ད་རྒན་ཚོ་གི་རྗེས་ལ་དོ་སྣང་གནང་ཐུབ་ན་ཏེ་དེ་དེ་གསུམ་ལ་ས་ཏ་བཏགས་སྟ་ན་མོ་སྟེ་དང་སྟ་ན་མོ་སྟེ་འདུག་ཨ། ཁ་ཤས་ལ་ག་དང་བ་དང་ཨ་ནི་དེ་གས་དེ་ལ་ས་ཏ་བཏགས་སྟ་ན་མོ་སྟེ་བྲིས་དགོས་དང་མཐའ་མའི་ནང་ལ་ས་སྟེ་ཐོབ། ག་ཅི་ལ་ས་སྟེ་བྲིས་དགོས་རེད། ཨ་ནི་ཁ་ཤས་ལ་སྟ་ན་མོ་སྟེ་བྲིས་དགོས་དང་ག་ཅི་ནས་བྲིས་དགོས་རེད་ཟེར་ཡང་དེ་ལ་ཡང་ཡོད་རེད། ཞིབ་འཇུག་དེ་འདྲས་ད་དེ་ཚོ་སུམ་ཅུ་པའི་སྐད་ཆ་རེད། གང་ལྟར་ད་ལྟ་འདིའི་སྐབས་ལ་ག་རེ་རེད་ཟེར་ལབ་པ་ཡིན་ན། རྗེས་འཇུག་ཕོ་ཡི་ཕོ་ཡི་མིང་མཐའ་འདྲེན་ཡག་གི་ཆེད་དུ་ཕྲད་དེའི་རྣམ་གཞག་དེ་འདུག་སེ་འགྲོ་གི་ཡོད་རེད། ད་བརྒྱ་ཆ་འདྲ་པོ་ཅིག་བགོ་བཤའ་རྒྱག་ན། ད་70་ཡང་ཡོད་ཀྱི་མ་རེད། 60་དང་70་བར་དུ་གི་ལ་ཁྱད་པར་དེ་འདྲས་ཅིག་ཡོད་རེད། ད་དེ་ཧ་མཁྱེན་པ་ཡིན་ན་ཕལ་ཆེར་འགྲིག་ཚར་རེད། འོ་ལགས་སོ། དེ་གས་དེ་ཡང་གནས་ཚུལ་གལ་ཆེན་པོ་ཅིག་རེད། ང་ཚོ་ཆུང་ཆུང་སྒང་ལ་དེ་བསམ་བློ་ཁྱེར་བཏང་གོ་མ་རེད་བ། ག་ད་བ་ས་གྲ་ད་རྐྱང་རྐྱང་བྲིས་དགོས་རེད་ལབ་ཡས་ཅིག་མ་གཏོགས། ཁོ་ག་ཅི་ནས་བྲིས་བཞག་སོང་ཡང་དེ་བསམ་བློ་ཡོད་མ་རེད། དེ་འགྲོ་དགོས་ཡས་དེ་འགྲོ་སྟངས་དེ་ད་དེ་རེད། ཕོ་ཕོ་འདྲེན་གྱི་འདུག་བ་བསམ་ཡས་དེ་རེད། འོ་དེ་རེད། ལགས་སོ། ད་ད་ནང་ཞོགས་ཀས་དེ་གས་དེ་ཆ་ཚང་ཅིག་སྦྱངས་ཚར་ནས། ད་ཕྱི་མ་ཇི་ལྟར་འགྱུར་བ་ནི་ཟེར་ས་དེ་རེད། ད་འདི་རྩ་བ་དེ་འགྲིག་མེད་ད་དཔེ་ཞེ་པོ་འགོར་འགྲོ་གི་འདུག་ ཕྱི་མ་ཇི་ལྟར་འཇུག་པ་ནི་ཟེར་ས་དེ་ནི་མ། ད་ཕྱི་མ་ཇི་ལྟར་འཇུག་དགོས་རེད་ལབ་དུས་རྗེས་འཇུག་ཅིག་ཞུགས་ཚར་ད། ད་རྗེས་འཇུག་སྔ་མ་དེ་ལ་ཡར་ཞུགས་ཚར་ད། དཔེར་ན་ཆ་བཞག་ན་དཔེར་ན་ཚ་འགྲེང་བུ་ཚེ། ར་གི་གུ་རི་ང་རིང་ཟེར་བ་ཅིག་ལབ་པ་ཡིན་ན། ང་དེ་རེད་བ། ང་དེ་རྗེས་འཇུག་རེད་བ། རྗེས་འཇུག་རེད་བ། ད་རྗེས་འཇུག་དེ་ཁོ་ལ་ཞུགས་ཚར་བའི་རྗེས་ལ། ད་ཟེར་ན་ཡང་འདྲ་འདུག་ད་གཞུག་གུ་ལ་འབྲེལ་བ་ག་རེ་ཡོད་རེད། ཕྱི་མ། ཕྱི་མ་ལ་འབྲེལ་བ་ག་རེ་ཡོད་རེད་ལབ་པ་ཡིན་ན། ད་དེ་ལ་རིགས་གཉིས་གསུམ་ཡོད་རེད། རྟགས་མཚུངས་འདྲེན་པ་ཟེར་གཅིག་དང་བརྗོད་བདེ་འདྲེན་པ་ཟེར་གཅིག་ཡོད་རེད། ད་རྟགས་མཚུངས་འདྲེན་པ་དེ་སྦྱང་དགོས་རེད། བརྗོད་བདེ་འདྲེན་པ་ལ་སྦྱང་ཡ་ཟེར་གཅིག་ཡོད་མ་རེད། རྟགས་མཚུངས་འདྲེན་པ། རྟགས་མཚུངས་འདྲེན་པ། འོ་ཡ། རྟགས་མཚུངས་འདྲེན་པ། རྟགས་མཚུངས་ཟེར་ན། རྗེས་འཇུག་ཕོ། མིང་གཞི་ཕོ། རྗེས་འཇུག་མོ། མིང་གཞི་མོ། འོ་རྗེས་འཇུག་མ་ནིང་། མིང་གཞི་མ་ནིང་། འོ་དེ་འདྲས་བྱས་ནས་ཡང་འདྲེན་ཡ་བརྗོད་ར། རྗེས་འཇུག་མ། འོ་དེ་འདྲས་བྱས་ནས་ཡང་འདྲེན་ཡ་བརྗོད་ར། འོ་དེ་ལ་ཟེར་བ་ད། འོ་ཡ། རྟགས་མཚུངས་འདྲེན་པ་ཟེར་བ། ད་དཔེར་ན་འུ་ཅག་ཆ་བཞག་ན། ད་རྟགས་མཚུངས་འདྲེན་པ་ཕོ་ཡི་ཕོ་ཡི་མིང་མཐའ་འགྲངས་པ་ཅིག་ཡ། ང་ཚོ་དང་པོ་དཔེ་ཅིག་བཞག་གི་ཡིན་ད། ཕོ་ཡི། ད་དེ་ཞེ་དྲག་ཞེ་དྲག་གལ་ཆེན་པོ་མ་རེད། རེ་རེ་རེ་བྲིས་ཁ་བྱེད་ཡ། ཕོ་ཡི་ཕོ་མིང་མཐའ་འགྲངས་པ། ཕོ་ཡི་ཕོ་ཡི་མིང་མཐའ་འགྲངས་པ་དཔེར་ན་བོད་པ། རེད་བ། བོད་པ། མི་རྟག་པ། ཡོད་པ། ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། བ་ན་རོ་བོ་ད་བོད་ཞེས་པའི་གི་ད་དེ་རྗེས་འཇུག་གི་ཕོ་རེད་མོ་རེད། ཕོ་རེད། ཨ་ནི་པ་དེ་མིང་གཞི་གི་ཕོ་རེད་མོ་རེད། དེ་ལྟ་བུར་ད། པོ་ཟི་ཤིན་ག་བ་ལས་ན་དེ་ལྟ་བུར་མ་གཏོགས་ཡང་བྱས་ཡོད་མ་རེད་ད། ཨོ་ད་དེ་མ་ནིང་ཡིན་པ་ག་ད་ག་ཅི་ག་ད་མ་ནིང་ལ་དེ་སྔོན་འཇུག་གི་མ་ནིང་རེད་བ། དེ་ཡིན་ཙང་ག་ད་གཉིས་དེ་ག་ད་བ་ས་ཤི་ན་ཕོ་ཡིན་པ་ཡིན་ཙང་ཕོ་ཡི། རྗེས་འཇུག་ཕོ་ཡི་མིང་གཞི་ཕོ་འདྲེན་པ་ཡིན་ཙང་ཕོ་ཡི་ཕོ་ཡི་མིང་མཐའ་འགྲངས། གཅིག་བྱས། ད་མོ་ཡི་མོ་ཡི་མིང་མཐའ་འགྲངས་མཁན་ཡོད་པས། མོ་ཡི་མོ་ཡི་མིང་མཐའ་འགྲངས། ད་མོ་ཡི་མོ་ཡི་མིང་མཐའ་འགྲངས་ས་དེ་ལ་དཔེར་ན་ཆ་བཞག་ན། དཔེར་ན། མོ། ཨོ་ཡ་ཡ་ཡོད་པས། མོ་ཡི་མོ་ཡི་མིང་མཐའ་འགྲངས་ང་འདྲ་བོ་ཅིག་ཡིན་ན་བའོ། ཀ་ང་བཀང་། ད་ལས་སླ་པོ་ཅིག་འགྲོ་གི་རེད་ད། བ། བཀང་བ། ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ང་དེ་མོ་རེད་མ་རེད། རྗེས་འཇུག་གི་མོ། རྗེས་འཇུག་གི་མོ་གིས་མིང་གཞི་གི་མོ་ཡར་འདྲེན་གྱི་ཡོད་ཡིན་ཙང་མོ་ཡི་མོ་ཡི་མིང་མཐའ་འགྲངས་པ། ཡ། མ་ནིང་གི་མ་ནིང་འདྲེན་ཡ་ཡོད་པས། ཨ་ནི་མ་ནིང་གི་མ་ནིང་གི་མ་ནིང་། རྗེས་འཇུག་མ་ནིང་གི་མིང་གཞི་མ་ནིང་འདྲེན་པ། ཨོ་ཡ་ཡོད་པས། རྗེས་འཇུག་མ་ནིང་། ཨ་ནི། ན་ར་ལ་གང་རུང་རེད་བ། ན་ར་ལ་གང་རུང་གཅིག་གི་མིང་དེ་ཁ་སོ་རེད། ཕར་ཤོག་གི། ཨ་ནི། ཨོ་ཁེ། ཨ་ནི་ཁ་ས་ག་རེ། མིང་གཞི་གི་མ་ནིང་ཅིག་ཡང་འདྲེན་དགོས། ད་ལས་སླ་པོ་རེད། ག་ན་ར་ལ་གི་ཚིག་ག་རེ་སླེབས་ན་ཡང་འགྲིག་འདུག་དཔེར་ན་ཆ་བཞག་གི་ཡིན་ན་ར་འདྲ་བོ་ཅིག་ཡིན་ན། ཨ་ནི་ཨོ་ཁེ། གའོ་ས་ར་གསར་ལབ་པ་ཡིན་ན་ར་དེ་མ་ནིང་རེད་བ། ཨ་ནི་ཚ་འགྲེང་བུ་ཚེ་ས་ཚེས་ལབ་པ་ཡིན་ན་ཚ་དེ་མ་ནིང་རེད་བ། རྗེས་འཇུག་མ་ནིང་གི་མིང་གཞི་མ་ནིང་འདྲེན་པ། གསར་ཚེས། གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་ཟེར། གསར་ཞེས་པའི་ར་དེ་མ་ནིང་། རྗེས་འཇུག་མ་ནིང་གི་ཚེས་ཚ་དེ་མིང་གཞི་མ་ནིང་། རྗེས་འཇུག་མ་ནིང་གི་མིང་གཞི་མ་ནིང་ཡང་འདྲེན་པའི་ཆ་ནས་དེ་ལ་མ་ནིང་གི་ནི་མ་ནིང་འདྲེན་པ། དེ་གས་ཡོངས་སུ་རྫོགས་པ་དེ་རྟགས་མཚུངས་འདྲེན་པ་ཟེར། རྟགས་མཚུངས་འདྲེན་པ་ཟེར་དུས་ཚང་མ་ལ་ག་རེ་ཟེར་དགོས་རེད་ཟེར་ན། རེ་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 གི་རྗེས་འཇུག་གི་རྟགས་དང་མིང་གཞི་གི་རྟགས་གཉིས་ཕོ་མོ་མ་ནིང་མཚུངས་པ་དེ་ལ་རྟགས་མཚུངས་འདྲེན་པ་ཟེར། ད་ག་རེད། འགྲིག་ཚར་སོང་ར། ཨོ་ཡ། ད་དེའི་གཞུག་གུ་དེ་ལ་བརྗོད་བདེ་ཟེར་མཁན་དེ་རེད། བརྗོད་བདེ་ཟེར་མཁན་དེ་བརྗོད་བདེ་འདྲེན་པ། བརྗོད་བདེ་འདྲེན་པ་ཟེར་ལབ་ཀྱི་རེད། བརྗོད་བདེ་འདྲེན་པའང་ཤིན་ཏུ་མང་ཟེར་ལབ་རེད། བརྗོད་བདེ་འདྲེན་པ་དེ་མང་འདྲ་བརྗོད་ཡ་རེད། བསམ་བློ་བཏང་དགོས་བཏང་དགོས་མ་རེད། ག་ཏི་ཏི་འདྲ་བོ་རེད་བ། དཔེར་ན་ཕོ་ཡི་མ་ནིང་འདྲེན་ཡ་དང་མོ་ཡི་ཕ་ནི་ཕ་འདྲེན་ཡ་འདི་འདྲ་ཡོད་ར། དཔེར་ན་ཆ་བཞག་གི་ཡིན་ན། ན་ང་ནང་པ། ནང་པ་ལབ་ན་མ་ནིང་གིས་ག་རེ་འདྲེན་གྱི་འདུག་ཕོ་འདྲེན་གྱི་འདུག་བ། བརྗོད་བདེ་འདྲེན་པ་རེད། རྟགས་མཚུངས་འདྲེན་པ་མ་རེད། རྟགས་མཚུངས་འདྲེན་པ་མ་ཡིན་ན་བརྗོད་བདེ་འདྲེན་པ་ཡིན་ཆགས་རེད་ད། དོ་དོ། ཡང་འདི་དགོན་པ་ནང་ཆོ་མེད་རྒྱུ་དེ་ཚོ་རིལ་བུ་ར་ཆོ་ཡོད་ཅིག་ལབ་ཀྱི་རེད། ཆོ་མེད་རྒྱུ་བསམ་རེད་དེ་ལྟ་སི་ད། དེ་འདྲ་ཡོད་ར་ར། ཕྱག་དང་རིལ་བུ་ར་ཆོ་ཡོད་ཅིག་ལབ་ཡོད་ཅོ། དགོན་པའི་ནང་དེ་འདྲའི་འགྲོ་ཆོ་མེད་རྒྱུ་ཞུ་བཏང་གི་ད་ལྟ་སི། ཨོ་ཡ། བསམ་བློ་ནང་ལོགས་ལ་ཕ་གིའི་ནང་ལོགས་ལ་ཀོན་ཊེག་སི་ནང་ལ་མེད་རྒྱུ་དེ་འདྲ་ཁྱི་ལས། ཨོ་ཡ་ཨོ་ཡ་ནང་པ་ཟེར་ཡ་འདྲ་བོ། ཨ་ནི་མ་ནིང་གི་དེ་དྲང་གི་འདུག་དཔེར་ན་ཆ་བཞག་ཡིན་ན་ད་ག་ནང་བཞིན་གྱི་ད་ཡོད་པས། དཔེར་ན། ད་ག་རེ་ལ་ལ་འདྲ་ཅིག་རེད་ཡ། ན་ག་ནག་ཨ་ཨའི་ནང་ཨའི་ན་ཨའི་ན་ག་ནག་ཨ་ནི་ཁ་ཞབས་ཀྱུ་ཁུ་ང་ཁུང་། ནག་ཁུང་འདྲ་བོ་ཅིག་ལབ་པ་ཡིན་ན། ཨ་ནི་ཕོ་ཡི་མ་ནིང་དྲན་སོང་། ན་ག་ནག་ག་དེ་ཕོ་རེད། ཁ་ཞབས་ཀྱུ་ཁུ་ང་ཁུང་ཁ་དེ་མ་ནིང་རེད། ཕོ་ཡི་མ་ནིང་དྲན་པ། ད་འདི་ད་ལས་སླ་པོ་རེད་བ། འོ་འདི་འདྲའི་འདྲ་བོ་དཔེ་ཆ་བཞི་ལྔ་བཞི་ལྔ་ཞིག་བཞག་རོགས་བྱས་ན། ཨ་ནི་རྟགས་མཚུངས་འདྲེན་པ་དང་བརྗོད་བདེ་འདྲེན་པ་ཟེར་གྱི་ཧ་ཅིག་གོ་ན་ད་ག་རང་རེད། དེ་ལས་ལྷག་གལ་ཁུ་ཅི་ཡོད་མ་རེད། ལགས་སོ། འདྲི་བ་བྱེད་ཀྱིན་ད། དེ་ལ་རྟགས་མཚུངས་འདྲེན་པ། རྟགས་མཚུངས་འདྲེན་པ་ཟེར་ན་འདི་ན་རྩ་བ་ན་འདུག་བ་དེ། རྗེས་འཇུག་ཕོ་ཡི། ཕོ་ཡིག་གི་མིང་མཐའ་གཞན་གྲངས་དེ་བཞིན་དུ། ཨ་ནི་ཕོ་ཡིག་གི་མིང་མཐའ་ཟེར་དུས་ཙམ་པ་ལ་མིང་གཞན་པ་དེ་ཟེར་བ་དང་། རྗེས་འཇུག་ཕོ་ཡིག་ཟེར་དུས་ཙམ་པ་ལ་བོད། བ་ན་རོ་བོ་ད་བོད་ད། དེ་ཡི་མིང་ཕོ་ཡིག་གི་མིང་མཐའ་ཟེར་དུས་མིང་གཞི་གི་མིང་མཐའ་གཞན་པ་པ་ཡར་འདྲེན་པ་ཡིན་ཙང་དེ་ལ་ཕོ་ཡི་ཕོ་ཡི་མིང་མཐའ་འགྲངས། ཨ་ནི་གཞན་པ་དེ་ལ་ག་རེ་ཡོད་ཟེར་ན་མོ་ཡི་མོ་ཡི་མིང་མཐའ་འགྲངས། མ་ནིང་གི་ནི་མ་ནིང་འགྲངས། དེ་རྣམས་རྟགས་མཚུངས་འདྲེན་ཚུལ་ཏེ་བརྗོད་བདེ་འདྲེན་པའང་ཤིན་ཏུ་མང་། འོ་ཡ་དེ་ཚར་བ་བྱས། འོ་ཡ་དེ་རེད། དཔེར་བརྗོད་དེ་ལས་སླ་པོ་རེད། ཧ་ལས། ད་གལ་ཆེ་ཤོས་དེ་ག་ད་པ་ས་ཤི་ན་པོ་ང་མ་ཨེ་སོ་མོ་ཡི་ཅི་ན་ར་ལ་སོ་མ་ནིང་དེ་དེ་བློ་ལ་དགོས་རེད་ནི། ནི་ཁོ་ཞུ་ཁུལ་དུ་མང་པོ་ཅིག་བྲིས་བཞག་ནི། ཨ་ནི་རྟགས་མཚུངས་ད་ག་བ་རེ་བཞག་བཅུག་བཞག་ན་ཡང་ད་ག་རེ་ཞེ་ར་ཞེ་ར། ཁོ་གསར་བ་དེ་འདྲ་བྲིས་དེ་དགོས་ན་དཀའ་ལས་ཡོད་ར། ག་རེ་དྲན་དྲན་འདྲ་བོ་10་15་ཞིག་བྲིས། ཨ་ནི་ཁོ་ཁ་ཤས་བརྗོད་བདེ་རེད་ཡར་བརྗོད་བདེ་ན་བཅུག་ཁ་ཤས་རྟགས་མཚུངས་རེད་ཡར་རྟགས་མཚུངས་ན་བཅུག་བཞག་ན་འགྲིག་ཞེ་ར་ཞེ་ར་ཧང་སང་ཡ་ཡོད་མ་རེད། ཚར་རེད། འོ་ལགས་སོ། དེ་ཚར་སོང་ད། འོ་ཡ་རྟགས་མཚུངས་འདྲེན་པ་དང་བརྗོད་བདེ་འདྲེན་པ། ད་རྟགས་མཚུངས་འདྲེན་པ་དང་བརྗོད་བདེ་འདྲེན་པ་ཅི་རིགས་པའི་ཐོག་ནས། ད་སུམ་ཅུ་པའི་རྣམ་གཞག་དེ་ཆ་ཚང་གཅིག་མགོ་ནས་སླེབས་ཀྱི་ཡོད་རེད། ད་གིན་ང་ཚོ་ཚོགས་ཐེངས་དང་པོ་དང་པོ་དེ་ལ་ངས་ཞུས་པ་ཡིན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་སུམ་རྟགས་ཀྱི་འགྲེལ་པ་བྲིས་ཡོད་པའི་དབང་དུ་བཏང་ན། ཡི་གེ་སྦྱོར་བའི་གི་ནང་ལོགས་ལ་རྟགས་འཇུག་དེ་དང་པོ་བཤད་ཡོད་རེད། རྟགས་འཇུག་དེ་དང་པོ་བཤད་དགོས་ཡ་དེ་ལ་དགོས་པ་རྒྱུ་མཚན་ཆེན་པོ་འདུག་དངོས་གནས་དྲང་གནས་བྱས་ན། ག་རེ་བྱས་ནས་ཡིན་ལབ་ན་ད་སུམ་ཅུ་པ་དེ་ཤོག་གུ་དེ་ཚོ་ཚང་མ་སུམ་ཅུ་པ་ཡང་བསྐྱར་སླེབས་ཡོང་རེད་ད། དེ་ཡི་ཤོག་གུ་ཚང་མ་ཡང་བསྐྱར་སུམ་ཅུ་པ་དེ་སླེབས་ཡོང་། ག་རེ་བྱས་ནས་སླེབས་ཡོང་རེད་ཟེར་ན། ད་རྗེས་འཇུག་ཕོ་གི་རྟགས་མཚུངས་དང་བརྗོད་བདེ་ཅི་རིགས་ཀྱི་ཐོག་ནས་ག་རེ་ག་རེ་འདྲེན་ཡ་ཡོད་རེད་ཟེར་ན། ཨ་ནི་ཕྲད་འདྲེན་ཡ་ཡོད་རེད། རྣམ་དབྱེ་འདྲེན་ཡ་ཡོད་རེད། ད་ཕྲད་འདྲ་མིན་སྣ་ཚོགས་ཆ་ཚང་ཡང་འདྲེན་གི་རེད་ལབ་ནས་སླེབས་ཡོང་དུས་སུམ་ཅུ་པ་ཡོངས་རྫོགས་དེ་མགོ་ནས་བཤད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཡི་གེ་སྦྱོར་བ་ནང་ལ་དང་པོ་རྟགས་འཇུག་བཤད་བཞག་ར། ད་བཤད། རྟགས་འཇུག་ནང་ལ་རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པ། རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པ་གི་ནང་ལོགས་ནས་ཇི་ལྟར་འཇུག་པ། ཇི་ལྟར་འཇུག་པ་གི་ནང་ལོགས་ནས་སྔ་མ་གང་ལྟར་འཇུག་པ་དང་ཕྱི་མ་ཇི་ལྟར་འཇུག་པ་གཉིས་ཀྱི་ནང་ལོགས་ནས་ཕྱི་མ་ཇི་ལྟར་འཇུག་པ། ཕྱི་མ་ཇི་ལྟར་འཇུག་པ་གི་ནང་ལོགས་ནས་ཕྱི་མ་འདྲེན་ཚུལ་བཤད་པའི་སྐབས་དེ་ལ་སུམ་ཅུ་པ་ཆ་ཚང་དེ་ནང་ལ་ཁོས་ཁྲིད་བཞག་རེད། འོ་དེ་ཡིན་ཙང་ས་སྐྱ་པཎྜི་ཏ་ལས་སླ་པོ་ག་ཡིན་གོ་ཏག་ཏག་ཅིག་དགོངས་པ་བཞེས་ཡོད་རེད། ད་ཡིན་ན་ཡང་དབུས་པ་བློ་གསལ་ལ་སོགས་པ་དེ་འདྲས་ཀྱི་ཁ་ཤས་ཀྱིས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལ་དགག་པ་ཡིན་མདོག་མདོག་རེད་ཤག་དབུས་པ་བློ་གསལ་གྱི་སུམ་རྟགས་འགྲེལ་པ་ནང་ལ་ཁ་ཤས་ཁ་ཤས་སུམ་ཅུ་པ་དང་རྟགས་འཇུག་གཉིས་ལྡོག་སྟེ་འཆད་པར་དེ་འདྲས་འདུག་འདུག་སོ་འགྲིག་གི་མ་རེད་ལབ་འདུག་བ། དབུས་པ་བློ་གསལ་གྱི་འགྲེལ་པ་ནང་ལ་འདུག་སེ་བྲིས་ཡོད་རེད། ཁ་ཤས་ཁ་ཤས་ཀྱིས་སུམ་ཅུ་པ་དང་རྟགས་འཇུག་གཉིས་ལྡོག་སྟེ་འཆད་པ་དེ་འདྲས་འདུག་དེ་ཚོ་འགྲིག་གི་མ་རེད་དེ་འདྲས་ལབ་ཡོད་རེད། དེ་འདྲ་ཡིན་ཙང་ད་སོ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 ་རོ། ང་ཚོ་ཡང་བཀའ་པོད་ལྔ་དེ་ཡང་འདྲ་མི་འདྲ་རེད་མི་འདུག་ང་ཚོ་ཕ་གིའི་རྒན་ཚོས་དེ་དབུ་མ་དང་པོ་ལྟ་དགོས་འདུག་ཟེར་གི་འདུག་དེ་ཡང་རྒྱུ་མཚན་འདྲ་འདུག་ཅི། ད་ང་ཚོ་སོ་སོ་འདྲ་མི་འདྲ་རོ། ཁ་ཤས་ཕར་ཕྱིན་དང་པོ་ལྟ། ཡང་ཝཱ་ར་ཎ་སི་འདྲ་ཞིག་ཡིན་ན་མཛོད་དང་པོ་ལྟ། ཝཱ་ར་ཎ་སི་སློབ་གྲྭའི་ནང་ལོགས་ལ་ད་ཕྲུ་གུ་ཆུང་ཆུང་དེ་ཚོ་ཡང་མཛོད་དེ་ལྟ་ནོ། ང་ཚོ་དགོན་པའི་ནང་ལོགས་ལ་བྱས་པ་ཡིན་ན་མཛོད་དེ་ལྟ། རྒན་གོག་ཆགས་ཚར་དུས་ཙམ་པ་ལ་ཤེས་རིག་ལྟ་དགོས། ད་དེ་སོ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 ་འདྲ་མི་འདྲ་འདུག་ཨ་ནི་མཛོད་དང་པོ་ལྟ་དགོས་འདུག་ས་ག་ཅི་ནས་ལབ་དུས་མཛོད་ནང་ལོགས་ལ་ཤེས་བྱའི་རྣམ་གྲངས་ཀྱི་མིང་ཚིག་མང་པོ་ཡོད་རོ། ད་ཅི་དགེ་འདུན་20་ཟེར་ཡ་དང་ལས་ཀྱི་སྐོར་འདྲ་ད་མིང་ཚིག་མང་པོ་ཅིག་ད་དེ་vocabulary འདྲ་བོ་རེད་དོ། དེ་ཡག་པོ་འདུག་ཟེར་འདུག་ཁ་ཤས་ཀྱིས་དབུ་མ་དང་པོ་ལྟ་དགོས་འདུག་ས། ང་ཚོ་བྱས་ན་ཡོད་ན་མེད་ན་དེ་དབུ་མ་རེད་བ་ས། དེ་མིན་བསམ་བློ་བཏང་ཡ་དེ་ལ་དང་པོ་ནས་བསླབ་དགོས་འདུག་མ་གཏོགས་ཕན་གི་མི་འདུག་ཟེར། ཁ་ཤས་ཀྱིས་དང་པོ་ལྟ་འདོད་མི་འདུག་དང་པོ་དེ་འདྲའི་རྐྱང་རྐྱང་ལྟ་དེར་ཨ་ནི་མཁྲེགས་པོ་ཆགས་འགྲོ་གི་འདུག་དང་པོ་སྤྱོད་འཇུག་ལྟ་དགོས་འདུག་དེ་འདྲའི་ལབ་གི་འདུག་ད་འདྲ་མིན་སྣ་ཚོགས་རེད་བ། དེ་ནང་བཞིན་བྱས་ནས་སུམ་ཅུ་པ་དང་པོ་བཤད་ཡ་དང་རྟགས་འཇུག་དང་པོ་བཤད་ཡ་གཉིས་ལ་མི་མཐུན་པ་ཡོད་རེད། ད་དེའི་ནང་ལོགས་ནས་ད་སུམ་ཅུ་པ་དེ་སླེབས་ཡོང་གི་རེད། ཕྲད་རྣམ་དབྱེ་ཆ་ཚང་ག་འདྲས་སླེབས་ཀྱི་རེད་ཟེར་ན་གཞན་ཡང་ཟེར་ས་དེ་ནི་མ་རེད་ད། ཡ་ད་ངས་དཔེ་བྲིས་དེ་ཚོ་བྲིས་ཡོད་མ་གཏོགས་རྩ་བ་དེ་བྲིས་ཀྱི་མེད་ད། གཞན་ཡང་མིང་མཐའ་དེ་ཉིད་ཀྱིས་རྟགས་མཚུངས་པའམ་སྒྲ་མཐུན་པས་རྣམ་དབྱེ་བརྒྱད་དང་སླར་བསྡུ་སོགས་སྔ་མའི་ཤུགས་དང་མཐུན་པར་འདྲེན། ད་འདི་རེད། ད་ངས་དཔེ་མཚོན་བཤད་དགོས་ར། དཔེ་མཚོན་འདྲ་བོ་དེ་ལ་ཆ་མཚོན་པ་ཡིན་ན། ཨོ་ཡ། དོན་གྲུབ་ཟེར་འདྲ་བོ་ཅིག་བྲིས་ཀྱི་ཡིན་ད་འདི་ལ། ཨོ་ཡ། ཨོ་དོན་གྲུབ་ད་ཆ་ཞེ་ན། ཨོ་ཡ། དོན་གྲུབ་ཟེར་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ད་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་རེད་དོ། ཨོ་ཡ། ཨོ་ཡ། དོན་གྲུབ་ཟེར་དེ་རྣམ་དབྱེ་ག་ཚོད་ཆགས་འགྲོ་རེད་ཟེར་ན། ཁོ་རང་རྣམ་དབྱེ་ག་རེ་རེད། ཨ་ལས་འདི་སུ་གོ་དེ། ཨོ་ཡ། ད་དོན་གྲུབ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཁོ་རང་རྣམ་དབྱེ་དང་པོ་རེད་བ། རེད་བ། རྣམ་དབྱེ་དང་པོ་རེད་བ། ད་འདི་འདྲའི་ཅིག་ནི། འདྲེན་དགོས་རེད་ཟེར་བ། ད་དེ་ཡང་དེ་འདྲེན་སྟངས་འདི་ཤེས་ཀྱི་ཡིན་ད། གཞན་ཡང་མིང་མཐའ་དེ་གཉིས་ཀྱི་རྟགས་མཚུངས་པའང་སྒྲ་མཐུན་པས། ད་རྟགས་མཚུངས་ཡིན་ན་འགྲིག་འདུག་བརྗོད་བདེ་ཡིན་ན་འགྲིག་གི་འདུག་ད་ཡིན་ན་ཡང་ད་གཙོ་བོ་རྟགས་མཚུངས་བྱུང་ཐུབ་ན་ད་ཡག་ཤོས་རེད་དེ། རྣམ་དབྱེ་བརྒྱད་དང་སླར་བསྡུ་སོགས་སྔ་མའི་ཤུགས་ཀྱིས་མཐུན་པར་འདྲེན། ཡ་ད་རྣམ་དབྱེ་བརྒྱད་དེ་འདྲེན་དགོས་ཡིན་ན་ཁོ་རང་རྣམ་དབྱེ་དང་པོ་བྱས། ད་དོན་གྲུབ་ལ། ཨ་ནི་ག་རེ་ཟེར་དགོས་རེད། ཤེས་ཟེར་ཡ་འདྲ་པོ་ཡིན་ན་རྣམ་དབྱེ་ག་ཚོད་ཆགས་འགྲོ་རེད། རྣམ་དབྱེ་གཉིས་པ་བྱས། དོན་གྲུབ་ཀྱིས་ཨ་ནི་བྲིས་ཟེར་ཡ་འདྲ་པོ་ཅིག་ཡིན་ན་རྣམ་དབྱེ་གསུམ་པ་བྱས། དོན་གྲུབ་ལ་སྦྱིན་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་རྣམ་དབྱེ་བཞི་པ་བྱས། དོན་གྲུབ་ལས་ཨ་ནི་འབྱུང་ཟེར་ཡ་འདྲ་པོ་ཅིག་ཡིན་ན་རྣམ་དབྱེ་ལྔ་པ་འབྱུང་ཁུངས་བྱས། དོན་གྲུབ་ཀྱིས་དེབ་ཟེར་ཡ་འདྲ་པོ་ཅིག་ཡིན་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་བྱས། དོན་གྲུབ་ལ་ཡོད་ཟེར་ཡ་འདྲ་པོ་ཅིག་ཡིན་ན་རྣམ་དབྱེ་བདུན་པ་རྟེན་གནས་བྱས། དོན་གྲུབ་ཀས་ཟེར་ཡ་འདྲ་པོ་ཅིག་ཡིན་ན་རྣམ་དབྱེ་བརྒྱད་པ་འབོད་སྒྲ་བྱས། དོན་གྲུབ་བོ་ལབ་པ་ཡིན་ན་སླར་བསྡུ་བྱས། འོ་འདི་ཚོ་ཚང་མ་ལོ་དོན་གྲུབ་ཅེས་པའི་བ་དེ་གི་ཡར་འདྲེན་གྱི་ཡོད་རེད། ཁ་ཤས་རྟགས་མཚུངས་པ་རེད་ཤག་ཁ་ཤས་བརྗོད་བདེ་རེད་ཤག་གང་ལྟར་རྣམ་དབྱེ་བརྒྱད་དང་སླར་བསྡུ་ལ་སོགས་པ་ཆ་ཚང་ཡར་འདྲེན་གྱི་ཡོད་རེད། འོ་དེ་རེད། གསལ་པོ་ཆགས་སོང་། འདི་ཚིག་འགྲེལ་དེ་ཧ་གོ་སོང་། གཞན་ཡང་མིང་མཐའ་དེ་གཉིས་ཀྱི་རྟགས་མཚུངས་པའང་སྒྲ་མཐུན་པས་རྣམ་དབྱེ་བརྒྱད་དང་། སླར་བསྡུ་སོགས། སྔ་མའི་ཤུགས་དང་སླར་བསྡུ་སོགས། ད་འདི་ནི་མ་ག་རེ་འདྲེན་འདྲེན་ད། ཡ་ཁ་ཤས་ཀྱིས་འདྲེན་བཞག་གོ། དོན་གྲུབ་ཀྱང་སླེབས་ཤག་ཟེར་དུས་ཀྱང་ཡང་སོང་ཅི། རེད་བ། ཨ་ནི་དོན་གྲུབ་ཏེ་ལབ་པ་ཡིན་ན་ཨ་ནི་ཏེ་ཏེ་དེ་སོང་ཅི། རེད་བ། དོན་གྲུབ་ད་དེ་ནི་མ་ག་རེ། དོན་གྲུབ་བམ་ལབ་པ་ཡིན་ན་འབྱེད་སྡུད་ཅི། དོན་གྲུབ་དང་ལབ་ན་དང་སྒྲ་ཅི། ད་དེ་ནི་མ་ག་རེ་འདྲེན་འདྲེན་ཡོད་རེད། རྣམ་དབྱེ་བརྒྱད་དང་སླར་བསྡུ་སོགས། ཨ་ནི་སྔ་མའི་ཤུགས་དང་མཐུན་པར་འདྲེན། དེའི་འདྲེན་སྟངས་དེ་བཤད་རེད། ད་འདི་ནི་མ་རྣམ་དབྱེ་དང་པོ་གཉིས་པ་གསུམ་པ་དེ་ཚོ་འགྲེལ་བཤད་རྒྱག་མ་རེད། ད་འདི་ད་ཀློག་བཞག་ཡ་དེ་མ་གཏོགས་གོ་མ་རེད། ད་དེ་དག་ནང་གསེས་གང་འཇུག་ནི། ད་ནང་གསེས་ག་འདྲས་ག་འདྲས་འཇུག་གི་ཡོད་རེད་ལབ་པ་ཡིན་ན། རྣམ་དབྱེའམ་ཕྲད་བཅས་མིང་ཚིག་དེ། མཐར་སྦྱར་མིང་དོན་ལས་ཤེས་བྱ། གཞུག་གུ་ལ་ག་རེ་སྦྱར། ཁོ་རང་དེ་གཞུག་གུ་དེ་ལ་ག་རེ་རེད་ཟེར་ཡ་དེ་ཧ་གོ་གི་མ་རེད་བ། གཞུག་གུ་ལ་ཁོ་ལ་ག་རེ་སྦྱར་ཡོད་མེད་ཐོག་ནས་རྣམ་དབྱེ་དོན་གྲུབ་ལ་ག་རེ་རེད་ལབ་ན་ཡོད་མ་རེད་བ། དོན་གྲུབ་ལ་ཤེས་ཟེར་ན་རྣམ་དབྱེ་གཉིས་པ་རེད་ད་ཟེར་ལབ་ནས། རྗེས་མ་དེ་ལ་ལྟ་ནས་ཧ་གོ་རེད་བ། འོ་དེར། ད་འདི་ནི་མ་རྣམ་དབྱེ་དང་པོ་གཉིས་པ་གི་མཚན་ཉིད་དེ་ཚོ་བཤད་ཡོང་གི་འདུག་ཨ་ནི་མ་ཀློག་ཡ་ཡིན་ད། དེ་ཡང་ཆོས་རྣམས་ངོ་བོ་ཙམ་བརྗོད་པ་རྣམ་དབྱེ་དང་པོ་སྟེ། དཔེར་ན་ཀ་བ་བུམ་པ་བཞིན། གསལ་བྱེད་བོད་ཀྱི་སྐད་ལ་ཉུང་ས། ད་འདི་ཧ་གོ་ད། ཆོས་རྣམས་ད་འདི་ཚོ་ལས་འདི་ལས་སླ་བོ་ཡིན་ཙང་ཞིག་བཤད་རིན་སྐད་མི་འདུག་ཆོས་རྣམས་ངོ་བོ་ཙམ་སྟོན་པ་དེ་ཨ་ནི་རྣམ་དབྱེ་དང་པོ་རེད། དཔེར་ན་ཀ་བ་དང་བུམ་པ་ལ་སོགས་པ་རེད། གསལ་བྱེད་བོད་ཀྱི་སྐད་ལ་ཉུང་ལབ་དུས་ཙམ་པ་ལ་ཏོག་ཙམ་ཉུང་ཉུང་འདུག་ཨ། དེ་འདི་ཡང་གནད་འགག་ཆེན་པོ་ཅིག་ཤེས་ཡ་རེད། ང་རང་ཚོ་མིང་ཚིག་ག་རེ་འདྲ་ཅིག་ལབ་སོང་ན་ཡང་ཚིག་གཅིག་ནང་གྲུབ་ཡོད་དེ་དང་ཀ་བ་ལབ་ཡ་འདྲ་བོ་དང་ཀ་ར་ལབ་ཡ་དེ་འདྲ་འདུག་ཨ། དེ་ཏོག་ཙམ་ཉུང་ཉུང་ཡོད་རེད། ག་རེ་ཡིན་ནའི་ད་མདུན་ཅོག་ཟེར་ཡ་འདྲ་བོ། འཇིག་རྟེན་ཟེར་ཡ་འདྲ་བོ། ཚོགས་ཁང་ཟེར་ཡ་འདྲ་བོ། ལྷ་ཁང་ཟེར་ཡ་འདྲ་བོ་ཅིག་ཡིན་ན། གཅིག་གི་འབྲུ་གཅིག་ལས་གྲུབ་བཞག་རྒྱུ་དཔེ་ཉུང་ཉུང་རེད་དོ། དཔེར་ན་ཁ་བ། ཀ་ར། དེ་འདྲ་ཡིན་ཙང་སྤུ་གུ་ཆུང་ཆུང་གི་སྦྱང་ཡ་དེ་འདྲའི་དེབ་བཟོས་དུས་དཔེ་དཀའ་ལས་རེད་ད་འདི། ཨ་ནི་ཛ་ལ་ར་ཛ་ཏི་རོ་ལ་ར་སྤུ་གུ་ཆུང་ཆུང་ཛ་ཏི་ག་ག་གོ་རུ་ཀུན་སྤྱོད་སོ། མ་ཛ་ག་ཅིག་ཚིག་རག་གི་ཡོད་མ་རེད། རང་མོ་བཤད་ན་གསལ་བྱེད་བོད་ཀྱི་སྐད་ལ་ཉུང་དངོས་གནས་རེད། ད་མ་ར་རོ་དཔེ་དཀའ་ལས་ཆེ་བ་རེད། ད་དེ་བ་ལ་ར་བ་ཁ་རོ་ལ་ར་ད་སྤུ་གུ་དེ་ཚོ་དང་པོ་ག་རེ་ཡིན་ཁོ་ར་ཧ་གོ་མ་རེད། ང་ཚོ་ཆུང་ཆུང་སྐབས་ལ་ཀ་བ་ཀ་ར་ཀ་ཏོ་ར་ལ་ཟེར་བ། ཀ་ཏོ་ར་ངས་ཧ་གོ་ར་གོ་མ་སོང་ཤོར་རོ། ག་རེ་ལབ་ཀྱི་ཧ་གོ་མ་སོང་། གཞུག་གུ་ལྟ་འོང་དུས་ཤིག་དེ་ཅིག་སྣོད་ཆས་དེ་འདྲ་ཞིག་ལ་བསྡད་ཀྱི་འདུག་མ་གཏོགས། གང་ལྟར་ང་ཚོ་དབྱིན་ཇི་ནང་ལོགས་ལ་བྱས་པ་ཡིན་ན་ཚིག་འབྲུ་ཆུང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 ་ནང་ལོགས་ལ་དཔེ་ལས་སླ་པོ་སླ་པོ་དེ་འདྲའི་མང་པོ་ཡོད་རེད་བ། ད་བོད་ཡིག་ནང་ལོགས་ལ་ཁོ་ཚོ་ནང་ལོགས་ལ་འདི་མེད་རྒྱུ་དེ་འདྲའི་སྤྲད་ད་ལབ་ཀྱི་འདུག་ཕྱི་རྒྱལ་གྱི་སློབ་གསོ་བ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤུ་གུ་ཆུང་ཆུང་ལ་ཡི་གེ་བསླབ་འགྲོ་དུས་ཀ་ར་ལབ་ཡ་དེ་འདྲའི་ཚིག་དེ་འདྲའི་བསླབ་དགོས་རེད་ལབ་ཀྱི་འདུག་དེ་བསླབ་དགོས་རེད། དེ་ད་ང་ཚོ་ཧ་གོ་གི་ཡོད། ཡིན་ན་ཡང་ཀ་ར་ཀ་ར། ཁ་བ་ཁ་བ། ཁ་ཤ་ཁ་ཤ། ཁ་ཤ་ལབ་ན་ག་རེ་ལབ་ཡོད་ན་ཧ་གོ་མི་འདུག་གོ། འདྲ་རེད་བ། ག་པ་ག་པ་ལ་ར་ཡ་ག་པ། ད་ག་པ་ག་བ་དེ་དེང་སང་དེ་ལས་ཀྱང་དཀའ་ལས་ཁག་འདུག་ད་འབྲོག་ས་དང་བོད་དང་ཨ་ནི་ས་མཚམས་ཁུལ་འདྲ་ཅིག་ཡིན་ན་ད་མཐོང་ཡ་འདྲ་ཡོད་རོ། ད་མཐོང་ཡ་མེད་ཅོ་དེ་འདྲའི་ཉ་ག་ཉ་ག་ལ་རོ། ད་དཀོན་མཆོག་གསུམ་ཉ་ག་ལབ་ན་ག་ལབ་ཀྱི་ཡིན་ན་བསམ། ཨ་ལས་དང་པོ་སྤུ་གུ་ཆུང་ཆུང་གི་སྦྱང་ཡ་དེ་ལས་མི་རྒན་པ་དེ་ལ་དཀའ་ལས་ཁག་ཆེ། དེ་བྱས་ཙང་འདི་སྡོམ་ཞེ་པོ་ཞེ་པོ་རེད། ད་གསལ་བྱེད་བོད་ཀྱི་སྐད་ལ་ཉུང་རེད། ཉུང་ཉུང་རེད་འདི། ཀ་བ་ལབ་ཡ་འདྲ་བོ་འདི་ཡོད་དཔེ་ཉུང་ཉུང་རེད་ཤག་འོ་དེ་རེད། དེའི་ཐོག་ནས་ང་ཚོ་མིང་ཚིག་ཕལ་ཆེ་བ་དེ་བྱ་ཚིག་ལས་གྲུབ་པ་རེད་ཟེར་ངས་ཁ་སང་ཞུས་ཡིན་པ། དེ་བདེན་པ་བདེན་པ་འདྲ་བོ་ཡོད་རེད། འདུ་ཁང་། རེད་བ། གདིང་བ། ཨ་ནི་ད་ག་ནང་བཞིན་གྱི་ཐང་ཀ་ད་ག་ནང་བཞིན་གྱི་མདུན་ཅོག་མདུན་ལ་འཇོག་ཡ་མདུན་ཅོག་ཨ་ནི་འོ་བཞུགས་གདན། བཞུགས་ཁྲི། མཆོད་གཤོམ། དེ་གཅིག་ཡོད་རོ། གཅིག་ཚིག་གཉིས་འདུས་བཞག་རྒྱུ་རེད། དེ་འདྲ་ཡིན་ཙང་ང་ཚོ་གི་མིང་ཚིག་མང་ཆེ་བ་ལ་ག་རེ་ཡོད་རེད་ལབ་པ་ཡིན་ན་འགྲེལ་བཤད་རྒྱག་ཡ་ཡོད་རེད། ནང་ཆོས་ཀྱི་ཚིག་དེ་ཚོ་ལ་ད་དེ་བས་ཀྱང་འགྲེལ་བཤད་རྒྱག་ཡ་ཡོད་རེད། དེ་རྒན་ཚོ་གིས་དེ་འདྲའི་སྦྱང་ཐུབ་ན་ཡག་པོ་ཡོད་རེད། ང་ཚོ་སྤ་རོ་ཅིག་ལ་དགོན་པའི་ནང་ལ་དེ་ངས་ཏིས་ཏིས་ལབ་ཡིན་དགོན་པ། དཔེར་ན་ཆ་བཞག་ན་ང་ཚོ་དཔེ་ཆ་ནང་ལ་བསླབ་འོང་དུས་སངས་རྒྱས་དེ་ཚོ་ད་ཨོ་སི་ཨོ་སི་དོ། ད་ངས་དཔེ་མཚོན་ཆུང་ཆུང་ཅིག་བཤད་ག་དཔེ་འདྲ་པོ་ཆ་བཞག་པ་ཡིན་ན། ད་བསམ་གཏན་འདྲ་བོ་ཅིག་ལབ་གི་ར། བསམ་གཏན་ག་ཅིག་ལབ་གི་ཡོད་ན། གཏན་ལབ་ན་ག་ལབ་ཡོད་ན། བརྟན་པོ་གི་བརྟན། བརྟན་པོ་གི་བརྟན་མ་རེད་བ་དེ། བོ་ར་ད་ད་ད་ན་བརྟན་རོ། བསམ་གཏན་ཟེར་ན་ག་ལ། ཤེས་བཞིན། ཤེས་བཞིན། ཤེས་བཞིན་ཟེར་ན་ག་ལབ་ཡོད་ན། བཞིན་ཟེར་ན་བ་འོ་ཞ་གི་གུ་བཞིན་ན་བཞིན། ག་རེ་ལབ་ཡོད་ན་ད་དོགས་པ་དེ་ཟ་དགོས་ཡོད་ས་རེད། ད་ནང་བཞིན་གྱི་བསམ་གཏན་གྱི་ཉེར་བསྡོགས་ཟེར་ལབ་ཡོད་ར། ང་ཚོ་དངོས་གཞི་དང་ཉེར་བསྡོགས། ཉེར་ར་མ་ཉེར་ར་ཉེར། བ་འོ་ས་ད་ད་ད་ན་ར་དོ་ག་ས། ཉེར་བསྡོགས་ཟེར་ན་བསྡོགས་ལབ་ན་ག་ལབ་ཡོད་ན། ད་འདི་དོགས་པ་དེ་ཟ་དགོས་ཀྱི་ཡོད་རེད། དེ་ཟ་ན་ཨ་ནི་ཚིག་གི་དག་ཆ་ལ་ཡང་ཕན་གྱི་རེད། ཨ་ནི་གོ་བ་རག་ཡ་ལ་དཔེ་ཁྱད་པར་ཡོད་རེད། ཨོ་དེ་ལ་ཨོ་ཉེར་བསྡོགས་བསྡོགས་ལབ་ན་ཨོ་དེ་ཡིན་ས་རེད། ཨོ་བསྡོགས་ཟེར་ན་ང་ཚོ་ཐག་པ་བསྡོགས་ཡ་གི་བསྡོགས་དེ་རེད་བ། ཉེར་བསྡོགས་ཟེར་དེ་ག་ཚོད་ཐག་ཉེ་རུ་འགྲོ་གི་རེད། ཚིག་བསྡོགས་བྱས་ན་ཨོ་དེ་གི་མིང་དུ་བཏགས་རྒྱུ་རེད་དོ། ཨོ་དེ་འདྲས་བྱས་ནས་བོད་པའི་གི་མིང་དང་མང་ཆེ་བ་དེ་རྗེས་གྲུབ་ཀྱི་མིང་རེད། དེ་འདྲས་ཡིན་ཙང་རེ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 ་གི་སྒྲ་བཤད་ཤེས་ཡ་གི་ཐབས་ཤེས་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དཔེར་ན་ང་ཚོ་སྐྱོར་དགོས་པ་རེད། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་དེ་བཞིན་གཤེགས་པ་ལབ་ན་ག་ཅིག་ལབ་ཀྱི་ཡོད་ནའང་ང་ཚོ་བསམ་བློ་ཞེ་དྲག་བཏང་མ་རེད། བདེ་གཤེགས་ལབ་ཀྱི་རེད། བདེ་བར་གཤེགས་པ། དེ་བཞིན་གཤེགས་པ་དེ་བཞིན་ཟེར་ན་ག་རེ་ཟེར། གཤེགས་པ་ཟེར་ན་ག་རེ་ག་རེ་ཟེར་ཡ་འགྲོ། ང་ཚོ་འདི་སྐྱོ་སྐྱོ་སྐྱོ་དེ་ར་ང་དེ་དོགས་པ་དཔེ་ཟ། རིགས་པ་དང་ཞབས་སུ་ལྡན་པ། རིགས་པ་དང་ཞབས་སུ་ལྡན་པ་ག་རེ་ལབ་ཀྱི་ཡིན་ན་བསམ། ད་འདི་འདྲའི་གི་དོགས་པ་དེ་ཟ་དགོས་ཡོད་ས་རེད། རིགས་པ་ཟེར་ན་ག་རེ་རེད། ཞབས་སུ་ལྡན་པ་ཟེར་ན་ག་རེ་རེད། རེད་བ། འོ་དེ་འདྲས་ཡིན་ཙང་གསལ་བྱེད་བོད་ཀྱི་སྐད་ལ་ཉུང་བ་ཡིན་ཙང་མང་ཆེ་བ་དེ་རྗེས་གྲུབ་རེད། རྗེས་གྲུབ་ཡིན་ཙང་འགྲེལ་བཤད་རྒྱག་ཡ་རེད། འགྲེལ་བཤད་ཀྱི་ཤེས་པ་བྱེད་དགོས་རེད། ད་འགྲིག་སོང་། མང་དྲགས་སོང་། གཉིས་པ་ལས་སུ་བྱ་བ་རེད་ཤག་ལས་དང་བྱ་ཡུལ་དོན་གཅིག་སྟེ་ཟེར། དེ་ལྟར་ལས་དེ་བྱ་ཡུལ་དེ་བྱ་བྱེད་ལས་གསུམ་གྱི་ལས་དེ་མ་རེད་ད། ད་དེ་ཚོ་མ་འཁྲུལ་བ་བྱེད་དགོས་རེད་བ། སྤྱིར་བཏང་གི་ལས་དེ་དང་བྱ་བའི་ཡུལ་གཉིས་དོན་གཅིག་རེད། དེ་ལྟའི་བྱ་བའི་ཡུལ་ཞིག་ལ་བྱ་བ་བྱེད་པར་སྟོན་པ་ལ་གཉིས་པ་ལས་སུ་བྱ་བ་དང་ཟེར། འོ་ཡ་གཉིས་པ་ལས་སུ་བྱ་བ་རེད། ལས་སུ་བྱ་བའི་གི་ནང་ཚན་ལ་ཡང་ཨ་ནི་དེ་ཉིད་ཟེར་གྱི་ཡོད་རེད། བཞི་པ་དགོས་ཆེད་གསུམ་འདྲ་ཡང་། ལས་སུ་བྱ་བ་དང་གཅིག་ཨ་ནི་དེ་ཉིད་དང་གཉིས་དགོས་ཆེད་གསུམ་པོ་དེ་འདྲ་ན་ཡང་། བྱ་བ་བྱེད་པའི་ཡུལ་དེ་དང་དེ་དང་འབྲེལ་བའི་དེ་ལ་ཕན་ཐོགས་མེད་པ་ཡིན་ན། ཨ་ནི་རྣམ་དབྱེ་གཉིས་པ་རེད། དཔེར་ན་ཤར་དུ་འགྲོ་ལྟ་བུ། དེ་སྐད་གྲགས་ཆེན་པོ་དེ་འདུག་བ་ལ་ཡིན་འདུག་བ། འོ་ཡ་ཤར་དུ་འགྲོ་ལྟ་བུ། ཕན་ཐོགས་ཡོད་ན་བཞི་པ་རེད། དཔེར་ན་སློང་ལ་སྦྱིན་ལྟ་བུ། ད་དུ་སོ་ཡང་བསྐྱར་ལབ་མི་དགོས་བྱེད་ཀྱི་འདུག་བ། དེ་རེད། ཕན་ཐོགས་ཡོད་ན་ཡང་འདྲ། ཕན་ཐོགས་མེད་ན་ཡང་འདྲ། ཕན་ཐོགས་མེད་ཀྱང་ཨ་ནི་ག་རེ་ཟེར་དགོས་རེད། བྱ་ཡུལ་དང་བྱ་བ་ངོ་བོ་གཅིག་ཡིན་ན་གཉིས་པའི་ནང་ཚན་དེ་ཉིད་དེ། དཔེར་ན་ལྷ་རུ་གསལ་ལྟ་བུ། ད་དེ་ཉིད་ཟེར་དེ་ལ་ཏིས་དཀའ་ལས་ཡོད་རེད་ད། ད་ང་ཚོ་དེ་རིང་འདི་ལ་རྟགས་འཇུག་ཁྲིད་ས་ཡིན་ཙང་ཞུ་མི་དགོས་པ་བྱེད་ཀྱི་ཡིན་ད། དེ་ཉིད་དེ་བེད་སྤྱོད་མང་པོ་ཡོད་རེད་བ། ལྷ་རུ་གསལ། རེད་བ། ལྷ་རུ་གསལ་ཟེར་དུས་ལ་དུས་ཙམ་པ་ལ་ལྷ་དང་གསལ་ཡ་གཉིས་དེ་ལྷ་ཁོ་རང་ངོ་བོ་ལ་གསལ་བ་རེད་ལབ་ཡ་ཅིག་ཡིན་ཙང་དེ་ཉིད་རེད། ད་བདུན་པ་རྟེན་གནས་དེ་ག་རེ་རེད་ཟེར་ན། གང་ཞིག་གང་ལ་བརྟེན་པའམ་གནས་དང་ཡོད་པའི་དོན་ཙམ་ལས་བྱ་བ་གཏན་ནས་མི་བྱེད་པ་རྣམ་དབྱེ་བདུན་པ་རྟེན་གནས་དེ། རྟེན་ན་དཔེར་ན་སྟེང་དུ་མི་གཡོ་ལྟར། འོ་དེ་འདྲ་ད་འདི་བྱ་བ་གཏན་ནས་མི་བྱེད་པ་ལབ་ཡོད་རེད། ཡིན་ན་ཡང་དཀའ་གནད་ཨ་ནི་སི་ཏུ་འགྲེལ་ཆེན་གྱི་ནང་ལོགས་ལ་རྣམ་དབྱེ་བདུན་པ་རྟེན་གནས་ཀྱི་དཔེ་བརྗོད་བཞག་ཡོང་དུས་ཙམ་པ་ལ་བྱ་བ་ཡོད་རྒྱུ་གང་དེ་རེད། འོ་ཡ་དཔེར་ན་ཆ་བཞག་གི་ཡིན་ན་བླ་མ་ཨ་ནི་གཟིམ་ཆུང་ནང་ལ་བཞུགས་ལབ་དེ་རྣམ་དབྱེ་བདུན་པ་རེད་ལབ་མཁན་ཡོད་རེད། ད་འདི་ཚོ་ཚང་མ་ལ་བསམ་བློ་བཏང་ས་འདྲ་པོ་ཅིག་ཁྱད་པར་འདུག་ཁོ་བྱ་བ་འདུག་བྱ་བ་མི་འདུག་ལྟ་ཡ་ཡོད་མ་རེད། དངོས་གནས་བྱས་ན། རྣམ་དབྱེ་གཉིས་པ་ཟེར་ན་ག་རེ་ཟེར་ན་བྱ་བ་ཅིག་ཕ་གི་ནས་འདུག་ཚུར་སླེབས་ཀྱི་ཡོད་ཡིན་ན། རྣམ་དབྱེ་གཉིས་པ་འདྲ་ཅིག་རེད་དེ། ཕ་གིའི་ནང་ལོགས་ལ་ཡོད་པ་དང་ཕ་གིའི་གི་བྱ་བ་ཅིག་སྟོན་གྱི་ཡོད་པ་ཡིན་ན། རྣམ་དབྱེ་བདུན་པ་དེ་ནས་ཆགས་བསྡད་ཡོད་རེད་ད། ད་དེ་འདྲ་ལབ་ན་ཡང་ལབ་ཡ་ད་དཀའ་ལས་ཁག་པོ་འདུག་ཨ་ནི་འཛིན་ཁང་ནང་ལ་ཡི་གེ་བྲིས་ལབ་ན་ག་རེ་ལབ་ཡ་ཆོག་ཡི་གེ་དེ་འདྲ་ལས་རྒྱུ་ནི་མ་རག་ཡ། ད་དུ་སོ་ད་དེའི་སྒང་ལ་པ་ལ་སི། འདི་རྣམ་དབྱེ་གཉིས་པ་དང་བདུན་པ་རྩེ་རྒྱ་ནས་ཆོག་ག་ཡ་རེད་ད། བེད་སྤྱོད་ཡོད་མ་རེད། ཁོ་ཕྲད་ནི་འགྱུར་བ་འགྲོ་གི་ཡོད་མ་རེད། སུ་ར་རུ་ཏུ་ན་ལ་ཏུ་ད་ག་རང་བྲིས་ཡ་རེད། ད་འདི་ལ་རྩེ་རྒྱག་གི་རེད། རྣམ་དབྱེ་གཉིས་པ་ཞིག་ཏ་ལ་ཙ་གིན་ག་རེད་རེད་མ་རེད། ཏ་ལ་དུ་གིན་རེད་མ་རེད། ད་འདི་ཚོ་ད་དུས་ཚོད་འཕྲོ་བརླག་པ། ད་དཔེ་ད་དུས་ཚོད་འབེལ་པོ་ཞེ་པོ་ཡོད་རྒྱུ་ཡིན་ན་སྔོན་མ་གི་དུས་ཚོད་ལ་ར། ད་ལྟ་དེ་རེད། ད་ད་ནང་བཞིན་དཀོན་མཆོག་ལ་ཕྱག་འཚལ་ལོ་ཟེར་ཡ་དེ་ཚོ་ཡིན་མ་ཡིན་ཟེར་ཡ་ཡོད། ད་དེ་ཚོ་ངས་ནི་ངས་བེད་སྤྱོད་ཆེན་པོ་ཆེ་ན་མཐོང་གི་མེད། འོ་ཡ་དེ་འདྲ་རེད། འོ་ཡ་དེ་རེད། ད་དེའི་གཞུག་གུ་དེ་ལ་ཚེ་སྐབས་རེད། ཨ་ནི། ཚེ་སྐབས་གཉིས་དང་དོན་འདྲ་ན་བདུན་པའི་ནང་ཚན་ཚེ་སྐབས་དེ། དུས་ཚོད་སྟོན་ཡག་གི་ཚེ་དང་དུས་ཚོད་སྟོན་ཡག་གི་སྐབས་གཉིས་དང་དོན་དག་འདྲ་གི་ཡོད་པ་ཡིན་ན་བདུན་པའི་ནང་ཚན་ཚེ་སྐབས་དེ་རེད། དཔེར་ན་ཆུ་ཟླ་ཤར་བ་ན་ཆོ་འཕྲུལ་དུས་ཆེན་ཚུགས་ལྟ་བུ་རེད། འོ་དེ་རེད། དེར་ཤར་བ་ན་ཚུགས་ལྟ་བུ་ཅིག་དུས་ཚོད་སྟོན་གྱི་ཡོད་རེད། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་གསལ་བྱེད་སྒྲ་ག་རེ་རེད་ལབ་ན་གསལ་བྱེད་ཀྱི་སྒྲ་དེ་སུ་རུ་ར་དུ་ན་ལ་ཏུ་ཡིན་ཞིང་ཕྲད་དེ་གས་དེ་རེད། ཕལ་ཆེར་ཁོ་ཚོ་ལ་ལ་དོན་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན་ཕལ་ཆེར་ལ་སྒྲ་དང་མཐུན་པའི་ལ་དོན་རྣམ་དབྱེ་ཡང་ཟེར། དེ་ལྟར་ལས་སླ་པོ་འདུག་འོ་ཡ་ལ་སྒྲ་ཟེར་གྱི་རེད། ད་འོན་ཀྱང་ད་འདི་ནི་མ་ལ་ཁོ་གི་སྡོམ་ཆེན་པོ་ཞིག་ལབ་རེད། རྙོག་དྲ་ཆེན་པོ་ཞིག་འོན་ཀྱང་ན་ལ་དེ་གཉིས་ལ་མི་འཇུག་སྨྲ་བའི་སྒོ་ལས་གསུངས་ས། ན་ལ་གཉིས་པོ་དེ་དེ་གཉིས་ལ་འཇུག་གི་མ་རེད་ས། ད་འདི་ཚོ་དཔྱད་པ་མང་པོ་བྱས་ཡོད་རེད། བཞག་ཞུ་རོགས། ན་ལ་གཉིས་དེ་དེ་གཉིས་ལ་འཇུག་གི་མ་རེད། ད་སི་ཏུ་པཎ་ཆེན་གྱིས་གཙོ་བོ་འཇུག་གི་མ་རེད་གསུངས་ཡོད་རེད། དེ་ཁུངས་དྲངས་ཡ་དེ་ཁུངས་ག་རེ་དྲངས་ཡོད་ཟེར་ན་སྨྲ་བའི་སྒོ་ཟེར་མཁན་དེ་དྲངས་ཡོད་རེད། སྨྲ་སྒོ་མཚོན་ཆ། སྨྲ་སྒོ་མཚོན་ཆ་ཟེར་མཁན་དེ་རྒྱ་གར་མཁས་པ་གི་སྨྲི་ཏི་ཛྙཱ་ན་ཀིརྟི་གི་བརྩམས་ཆོས་རེད། སྨྲི་ཏི་ཛྙཱ་ན་ཀིརྟི་གི་སྨྲ་སྒོ་མཚོན་ཆ་གི་ནང་ལོགས་ལ་དུ་ལ་སོགས་པ་ལ་དང་དུ་དེ་ཉིད་དག་ནི་ལྷག་པ་ཡིན་ཟེར་ནས། ཨ་ནི་ག་སོ་རེད། དེ་ཉིད་ལ་ལ་སྒྲ་དེ་ཚོ་འཇུག་གི་མ་རེད་ལབ་ཡོད་རེད། ད་དེ་ཚོ་ད་ཡང་དཔྱད་པ་གཞན་པ་རེད། འོ་ཡ་ཨ་ནི་སྨྲ་བའི་སྒོ་ལས་གསུངས་བཞག་དེ་ཡིན་གཞི་བཞག་འགྲོ་གི་ཡོད་པའི་སྐད་ཆ་རེད། དེ་ཡིན་ན་འདི་འཐད་གི་མ་རེད། འོ་དེ་རེད། འོ་ཡ་ད་འདྲི་བ་ཆེ་བཤད་ཀྱིན་ད། འདི་ཚོ་རྣམ་དབྱེ་འདི་སུམ་ཅུ་པ་སྐད་ཆ་རེད། ཡང་ན་ལ་དེ་ཉིད་ལ་འཇུག་མི་འཇུག་གང་འགྲོ་ན་ཡང་སུམ་ཅུ་པ་སྐད་ཆ་ནང་འགྲོ་རེད། རྣམ་དབྱེ་གང་ལ་སྦྱར་ཡུལ་དེ་ངེས་ཀྱང་གང་དུ་བྱ་བ་ཞིག་བྱེད་ན་གསུམ་པ་བྱེད་སྒྲ་སྟེ་དཔེར་ན་བདག་གིས་བཤད་ལྟ་བུ། ད་འདི་ཧ་གོ་ད། ད་འདི་དུས་སྐབས་ལ་གལ་ཆེན་པོ་གཅིག་རེད། ད་ཁོའི་ཚིག་འདི་དཔེ་ཡག་པོ་བེད་སྤྱོད་བྱས་ཡོད། ངེས་ཀྱང་ཟེར་ཡ་དེ། དེང་སང་སུམ་ཅུ་པའི་གི་ནང་ལོགས་ནས་ཕྲད་ནང་ལོགས་ནས་དཀའ་ལས་ཁག་ཤོས་དེ་ག་རེ་རེད་ཟེར་ན། རྣམ་དབྱེ་གསུམ་པ་བཞི་པ་འདི་གཉིས་པ་ག་རེ་ཟེར་གསུམ་པ་དྲུག་པ་དེ་རེད་ད། དེ་མ་གཏོགས་ཚང་མ་ལ་དཀའ་ལས་མེད་པ་ཡ། ས་ལེ་དོ་སུ་བྲིས་བྲིས། ཁོ་ཇུས་གཏོགས་མེད་པ། ཀ་ཀྱ་ག་ལས་སོང་ཀྱང་བྲིས། ཨ་ནི་ད་ལས་སོང་དེ་བྲིས། ཁོ་ལ་སྒྲིག་འཛུགས་མེད་པ། ད་ག་རང་གི་སྒྲིག་འཛུགས་རེད་པ། ད་རྣམ་དབྱེ་གསུམ་པ་ས་དེ་བྲིས་མ་བྲིས་དེ་ཚོ་བློ་བཟང་གིས་ལྟ་བ་ལ་ཞིག་ལབ་ན་ག་རེ་ལབ་དགོས་ཡིན་ན། ད་དེ་ལ་བློ་བཟང་གིས་བྲིས་དགོས་ཡིན་ན་གིས་བྲིས་དགོས་ཡིན་ན་ཟེར་ནས། ད་རྣམ་དབྱེ་གཉིས་ག་སོ་རེད། གསུམ་དྲུག་དེ་གཉིས་བྱེད་སྒྲ་འབྲེལ་སྒྲ་གཉིས་དེ་ད་དཀའ་ལས་ཁག་ཤོས་རེད། སུམ་ཅུ་པའི་གི་དཀའ་གནད་བྱེད་སྒྲ་འབྲེལ་སྒྲ། རྟགས་འཇུག་གི་དཀའ་གནད་དུས་གསུམ་ཟེར་གྱི་འདུག་བ། འོ་དེ་བདེན་པ་འདྲ་བོ་ཅིག་ཡོད་རེད། དེ་ཡིན་ཙང་ཁོས་ཀྱི་ཚིག་དེ་ག་རེ་བེད་སྤྱོད་བྱས་ཡོད་རེད་ཟེར་ན། རྣམ་དབྱེ་ཉེ་འགྱང་ཟེར་བྲིས་ཡོད་རེད་དེ། ཉེ་བ་དང་འགྱང་བ་ཟེར་བྲིས་ཡོད་རེད། ང་ཚོ་ཉེ་བ་དེ་ཚོ་འཁྲུག་འགྲོ་མཁན་ད་སྤུ་གུ་མ་གཏོགས་ཡོད་མ་རེད། བློ་བཟང་གིས་བཤད་ལབ་ར་གིས་དེ་ལ་ད་ས་བྲིས་ར། ད་དཀའ་ལས་ཁག་ཤོས་དེ་ག་རེ་ཆགས་པ་རེད་བ་དེ་ཡ། བློ་བཟང་གིས་ཕྱོགས་བཞི་གངས་རི་གིས་བསྐོར་བའི་དབུས་སུ་ཆགས་པའི་བརྗིད་ཅིང་ལྷུན་ཆགས་པའི་དགོན་པ་ཆེན་པོ་ཞིག་གི་དབུས་སུ། འཁོར་ཚོགས་དུ་མ་ཕྱོགས་བཞི་མཚམས་བརྒྱད་ནས་ཕེབས་པའི་དགེ་འདུན་སྟོང་ཕྲག་དུ་མའི་གི་དབུས་སུ་ཨ་ནི་བཤད་ལབ་ར། ད་བཤད་དེ་བྱ་ཚིག་དེ་ས་མ་མ་ལས་སོ། ཁོས་ཀྱི་བྱ་བ་དེ་ག་རེ་དེ་བྱེད་པ་པོ་དེ་ག་རེ། གང་གང་དེ་ལ་ཡ་ཡོད་རོ། ཨ་ནི་འགྱངས་འགྲོ་གི་འདུག་འགྱངས་འགྲོ་དུས་ཙམ་པ་ལ་ཨའོ་ཁོ་ག་ཅིག་དེ་བརླག་འགྲོ་གི་རེད། ད་ཀ་ནེག་ཤན་བརླག་འགྲོ་གི་རེད། སིག་ནལ་བརླག་འགྲོ་ར། ཨ་ནི་བྱེད་སྒྲ་འབྲེལ་སྒྲ་དེ་འཁྲུག་འགྲོ་གི་ཡོད། འོ་དེ་དུས་སྐབས་ལ་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་རེད། ད་དེ་ཚོ་ཡང་སུམ་ཅུ་པའི་སྐད་ལ་རེད། ད་ཡང་བསྐྱར་ཡང་བསྐྱར་ལབ་སྡོད་ན་ཡོང་ས་མ་རེད། འཁྲུག་ཡ་དེ་ག་ཧ་གོ་སོང་། འཁྲུག་ཡ་དེ་རིང་པོ་བྲིས་ཏེ་འཁྲུག་འགྲོ་གི་རེད་མ་གཏོགས་བློ་བཟང་གིས་ཟ་ལ་རེ་གིས་དེ་ས་བྲིས་པ་རེད། འདི་ད་སྤུ་གུ་ཡིན་ཤེས་ཀྱི་ར། ར། དཔེ་རིང་པོ་བྲིས་ར། དཀྱིལ་མ་དཀྱིལ་མ་ལ་མང་པོ་ཡོད་ཅོ་ཡོད་ཅོ་ཡོད་ཅོ། ཡིག་ཕྲེང་10་15་ཞིག་བྲིས་ར། བྱ་བ་དེ་མཐའ་མ་ལེན་རྒྱུ་དེ་འདྲ་ཡོད་ར། འོ་དེ་འདྲས་བྱས་ཡིན་ན། དཔེར་ན། བུ་ཆུང་ལྷ་པ་ཡིས། ཨ་ནི། ཕྱོགས་བཞི་ཐམས་ཅད་སྨུག་པ་གིས་བསྟིམས་པའི་ཟེར་རེད། ཨ་ནི་རྡོ་རྗེ་གླིང་དུ་གཞིས་ཆགས་པའི་ཨ་ནི་རྫི་སྒར་བཤད་སྒྲུབ་གླིང་གི་རྫི་སྒར་བཤད་གྲྭ་ཡི་ཨ་ནི་ལྷ་ཁང་ཆེན་པོའི་གི་ནང་དུ་ཨ་ནི་རང་གི་ཕ་མ་རྣམས་ཨ་ནི་སེམས་པའི་གི་གཏིང་ནས་དྲན། གཞི་ནས་ལས་དྲན་ང་ཅི། ཁོའི་དྲན་རྒྱུ་དེ་གཞི་ནས་སླེབས་རྒྱུ་རེད་བ། འོ་དེ་ལ་འགྱངས་པ་ཟེར། འགྱངས་པའི་བྱེ་བྲག་རིང་བའི་འགྱངས་པའི་བྱེ་བྲག་དང་ཉེ་བའི་བྱེ་བྲག་ཟེར་ཡོད། འགྱངས་པའི་བྱེ་བྲག་ལ་དཀའ་ལས་ཁག་ཡོད་རེད། ཉེ་འགྱངས་གང་རུང་དུ་བྱ་བ་བྱེད་ན་གསུམ་པ་དེ་དཔེར་ན་བདག་གིས་ཤེས་ལྟ་བུ། དེ་རེད། བྱ་བ་གཏན་ནས་མ་བྱས་པ་སྔ་ཕྱི་འབྲེལ་བྱེད་ཙམ་ལྟོས་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་དེ་དཔེར་ན་བདག་གི་མིག་ལྟ་བུ། དེ་ག་རང་རེད་དོ། བྱ་བ་མ་བྱེད་མཁན་སྔ་ཕྱི་གི་འབྲེལ་བ་ཙམ་སྟོན་པ། ད་འདི་དཀའ་ལས་ཁག་པོ་ཅིག་འདི་འདྲས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་མིག་ཤེས་ཀྱིས་གཟུང་བྱ་ལབ་ཀྱི་རེད་བ། དེ་དུས་སྐབས་ལ་མིག་ཤེས་ཀྱིས་གཟུང་བྱ་ཀྱིས་དེ་ལ་བྱེད་སྒྲ་རེད་འབྲེལ་སྒྲ་རེད། ད་འདི་ཚོ་བསམ་བློ་བཏང་ཡ་ཡོད་རེད་དོ། རེད་བ། ཁ་ཤས་ཀྱིས་བྱེད་སྒྲ་རེད་ཟེར། མིག་ཤེས་ཀྱིས་གཟུང་བྱ་ལབ་འདུག་བ་ཟེར། གཟུང་བྱ་དེ་བྱ་བ་རེད་མ་རེད། གཟུང་བྱ་བྱ་བ་རེད་བས། གཟུང་བྱ་བྱ་བ་རེད་ལབ་ན་འཛིན་པ་པོ་བྱ་བ་རེད་བས་ནི། ད་རིགས་པ་ཧ་གོ་སོང་། འཛིན་པ་པོ་བྱ་བ་རེད་བས། མ་རེད་བ། གང་ཟག་དེ་ལ་གོ་འགྲོ་གི་འདུག་གཟུང་བྱ་དེ་ཡང་བྱ་བ་རེད་བས་ཟེར་ན་མ་རེད། གཟུང་བྱ་ཟེར་ན་དངོས་པོ་གཞན་རེད། དངོས་པོ་བདག་དང་དངོས་པོ་གཞན་ཡིན་ན་བྱ་བ་ལས་གྲུབ་དགོས་རེད་མ་གཏོགས་ཁོ་རང་བྱ་བ་མ་ཡིན་པའི་ཕྱིར། ཆགས་ཡིན་ཙང་མིག་ཤེས་ཀྱིས་གཟུང་བྱ་ཟེར་དུས་ཀྱིས་དེ་ལ་དངོས་གནས་བྱས་ན་བྱེད་སྒྲ་རྩ་བ་ནས་འབྲེལ་ཡོད་མ་རེད། ད་དེང་སང་དེ་འདྲས་བྲིས་ཡོང་གི་འདུག་དཔེར་ན་བླ་མའི་གདུལ་བྱ་ལབ་ན། བླ་མའི་གདུལ་བྱ། བླ་མའི་གདུལ་བྱ་ལབ་ན་བླ་མ་དེ་ལ་འབྲེལ་སྒྲ་བྲིས་ས་རེད་བྱེད་སྒྲ་བྲིས་ས་རེད། འབྲེལ་སྒྲ་རེད་དོ། དེ་འདྲས་ཡིན་ན་མིག་ཤེས་ཀྱིས་གཟུང་བྱ་ཡི་འབྲེལ་སྒྲ་ཡིན་རེད་བ། ང་ཚོ་ཡང་དཔེ་ཆ་དེ་འདྲའི་ནང་ལ་མང་པོ་ནང་ལ་མིག་ཤེས་ཀྱིས་གཟུང་བྱ་དེ་ལ་བྱེད་སྒྲ་དེ་འདྲ་བྲིས་ཤག་དེ་མ་རེད། ད་ང་རང་བསམ་ཚུལ་དེ་རེད། འོ་ཡ། འོ་ཡ། ད་ནི་བྱ་བ་གཏན་ནས་མི་བྱེད་པ། བྱ་བ་གཏན་ནས་མི་བྱེད་པ་མིག་ཤེས་ཀྱིས་གཟུང་བྱ་ཟེར་དུས་གཟུང་བྱ་བྱ་བ་མ་རེད། རྡོག་རྡོག་དེ་རེད། གཟུང་བྱ་བྱ་བ་ཡིན་ན་གདུལ་བྱ་བྱ་བ་རེད། གདུལ་བྱ་བྱ་བ་ཡིན་ན་བསླབ་བྱ་བྱ་བ་རེད། བསླབ་བྱ་བྱ་བ་ཡིན་ན་བསླབ་པ་བྱ་བ་རེད། ཨ་ནི་ཚར་ཚར་རེད། འོ་ཡ། རྣམ་དབྱེ་གསུམ་པ། རྣམ་དབྱེ་ཨ་ནི་དྲུག་གསུམ་གསལ་བྱེད་སྒྲ། ས་མཐའ་ཡོད་དང་མེད་པ་ཡི། གི་གུ་གི་ཡི་ང་ཡི་ཟེར་བ། ད་འདི་ད་ལས་སླ་པོ་དང་ས་ཡོད་པ་དེ་བྱེད་སྒྲ་དང་ས་མེད་པ་དེ་འབྲེལ་སྒྲ་ཡིན། དེ། ད་ན་ཡོད་ལྔ་པ་བཤད་ཡོང་གི་རེད་དོ། གང་ཞིག་གང་ལས་བྱུང་བའམ། བྱེས་དང་བ་ཡ་བཏགས་བྱ་འགྲེང་བུ་བྱེས་ཟེར་ལབ་དོ། བྱེས་ཟེར་ན་ཁ་ཁ་ཆགས་པ་ཟེར་བ་རེད་ད། རེད་བ། ཕ་ཡུལ་ལས་ཐག་རིང་པོ་ཆགས་པ། བྱེས་དང་ལྷུང་བའི་དོན་དེ་ན་རྣམ་དབྱེ་ལྔ་པ་འབྱུང་ཁུངས་དེ་དཔེར་ན་ཞལ་ནས་ཐོས་ལྟ་བུ། འོ་ར། ཞལ་ནས་ཐོས་ལབ་ཀྱི་ར། ཞལ་ནས་ཐོས། ཞལ་ལས་ཐོས་ལབ་ཡ་དེ་ཚོ་རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་རེད། གསལ་བྱེད་སྒྲ་ནི་ནས་ལས་ཏེ། དེ་གི་གསལ་བྱེད་ཀྱི་སྒྲ་དེ་ལ་ན་ས་ནས་དང་ལ་ས་ལས་རེད། དགར་དང་སྡུད་པའང་ལྔ་པར་གཏོགས། དགར་དང་སྡུད་པའང་འཇུག་པའི་བརྗོད་ར། དགར་བ་ལ་འཇུག་པ་དཔེར་ན་ཆ་བཞག་ཡིན་མི་ཐམས་ཅད་ཀྱི་ནང་ནས་འདི་ཅི་རེད་ཟེར་ཡ་འདྲ་བོ། ཡང་སྡུད་པ་ཡིན་ན་ལྷ་ས་ནས་རྡ་རམ་ས་ལ་བར་ཟེར་ཡ་འདྲ་བོ། ལྔ་པ་ལ་གཏོགས་པ་རེད་ཟེར་དུས་ལྔ་པ་རེད་ཟེར་དུས་ནམ་ཡང་ཟེར་གི་ཡོད་མ་རེད། ལྔ་པ་གི་ཕྲད་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་བ་རེད། མ་གཏོགས་ལྔ་པ་དང་འདྲ་ཡ་དེ་འདྲ་ཅི་གང་ཡོད་མ་རེད་དངོས་གནས་བྱས་ན། འོ་ཡ་དེ་རེད། གཞན་ཡང་། ཚིག་དོན་གོང་འོག་ཏུ་བསྡུ་རྒྱུ་ཡོད་ན་སྡུད་པའི་སྒྲ་ཀྱང་དང་དང་དང་ཀྱང་ཡང་འང་སོགས་སྦྱོར། ད་འདི་ནི་མ་ལ་སྡུད་སྒྲ། ད་འདི་ནང་ལོགས་ལ་ད་འདི་ནང་ལ་མང་པོ་མང་པོ་ཡོད་རེད་ད། སྡོམ་རྒྱག་ནས་བཤད་ཡིན་དགོས་རེད་ད། བསྡུ་ཡས་ཀྱི་སྒྲ་ག་རེ་ག་རེ་ཡོད་རེད་ཟེར་ན། སྡུད་པའི་གི་སྒྲ། སྡུད་པའི་གི་སྒྲ་དེ་ག་རེ་ཡོད་རེད་ཟེར་ན་དང་པོ་དང་པོ་དེ་ལ་ད་ང་དང་གི་གཅིག་བསྡུས་རོ། བཀྲ་ཤིས་དང་བློ་བཟང་དང་སྒྲོལ་མ་དང་ཟེར་ནས་གཅིག་བསྡུས་འདུག་ཨ་ནི་ཀྱང་དེ་གས་བསྡུས་མ་རེད། ཕུང་པོ་ལྔ་པོ་དེ་དག་ཀྱང་། ཨ་ནི་བློ་བཟང་ཡང་ལས་ཤག་འོ་དེ་འདྲ་ཡོད་ར། ང་ཚོ་ཆུང་ཆུང་སྐབས་ལ་སོ་སོ་འཇུ་ཚར་དུས་ཙམ་པ་ལ་མི་ཤེས་རྒན་སློབ་ཕྲུག་གཞན་པ་དེ་འདྲ་རྩིས་སྤྲད་ཀྱི་ཡོད། འཇུ་ར་འོ་ནི་ནི། རྒན་རྒན་བློ་བཟང་ཡང་ལས་ཤག་ལས་འགྲོ་ཡོད། བློ་བཟང་ཡང་ཟེར་དུས་བློ་བཟང་ཡང་བསྡུ་ཡག་གི་ཆེད་དེ་ཡང་ང་ཡང་དེ་ཀྱང་ང་ཀྱང་འང་ང་འང་དེ་ཚོ་ཚང་མ་ལ་ཡོད་སྡུད་པའི་སྒྲ་རེད། ད་སྡུད་པའི་སྒྲ་མང་པོ་ཡོད་རེད་བ། ན་ས་ནས་ཀྱི་བསྡུ་ཡས་ཡོད་རེད། འམ་འམ་གྱི་བསྡུ་ཡས་ཡོད་རེད་བ། ད་དེ་ཚོ་ཡང་བསྐྱར་ཡང་བསྐྱར་ལབ་དགོས་ས་མ་རེད་བ། འབྱེད་སྡུད་ཀྱི་སྐབས་ལ་སྡུད་པ་ཡོད་བ། གང་ངམ་དམ་ནམ་བམ་འམ་འང་གི་སྡུད་པ་ཡོད་རེད། དང་གི་དང་ནི་བདུན་ཅེས་རྒྱུ་མཚན་དང་ཟེར་བའི་སྡུད་སྒྲ་ཡོད་རེད། ཀྱང་ཡང་འང་གསུམ་གྱི་སྡུད་པ་ཡོད་རེད། རེད་བ། འདྲ་མིན་སྣ་ཚོགས་ཡོད་རེད། ད་བསྡུ་རྒྱུ་ཡོད་ན་སྡུད་པའི་སྒྲ་དེ་ཚོ་སྦྱར་དགོས་རེད། རྣམ་གྲངས་དུ་མའི་དོན་བསྐྱེད་ན་འབྱེད་སྡུད་སྒྲ་འཇུག་རྣམ་གྲངས་ཀྱི་ཚིག་དེ་འདྲ་བྱས་པ་ཡིན་ན་འབྱེད་པའི་གི་སྒྲ་ཡོད་རེད་བ། འབྱེད་པ་དང་སྡུད་པའི་གི་སྒྲ་ནང་ལོགས་ནས་ད་དཔེར་ན་ཆ་བཞག་གི་ཡིན་ན་གཅིག་པ་གཅིག་རྐྱང་དེ་འདྲ་ལབ་དགོས་ཡོད་ན་ཉི་མའམ་རྟ་བདུན་དབང་པོའམ་ཚ་ཟེར་ཅན་རྣམས་ནི་ཨ་ནི་ང་ཚོ་ལ་བཀའ་དྲིན་ཆེ་བ་ཞིག་རེད་ཟེར་ཡ་འགྲོ་དེ་ཚོ་མིང་གཅིག་པ་རེད་བ། ད་ད་ག་ནང་བཞིན་གྱི་དེ་བཞིན་གཤེགས་པའམ་སངས་རྒྱས་སམ་ཨ་ནི་བླ་ན་མེད་པའི་ཨ་ནི་རྫོགས་པའི་སངས་རྒྱས་སམ་ཟེར་ཡ་འགྲོ་དེ་འདྲས་བྱས་ནས་འགྲོ་གི་ཡིན་ན། ཨ་ནི་ག་རེ་རེད་ཟེར་ན། ཨ་ནི་འབྱེད་པའི་སྒྲ་གམ་ངམ་དམ་ནམ་དེ་བེད་སྤྱོད་བྱེད་དགོས་རེད། ད་དེ་ཚོ་ལས་སླ་པོ་རེད། སྒྲ་འཇུག་བྱེད། ཨ་ནི་དགག་པ་དང་བདག་དོན་ཡོད་ན་ཐོག་མཐའ་རུ་པ་སྡེ་སྒྲ་རྣམས་ཅི་རིགས་འཇུག་ འོ་ཡ། ད་དགག་པ་དང་ཨ་ནི་བདག་དོན་ཡོད་རེད་བ། དགག་པ་དང་བདག་སྒྲ་གཉིས་ཀ་ལོ་པ་དང་པ་ཕ་བ་མ་ནང་ལ་ཡོད་རེད་བ། དགག་དགོས་ཡ་ཡིན་པ་ཡིན་ན་པ་ཨ་ནི་ག་རེ་ཟེར་རེད། མ་མི་མིན་མེད་དེ་ཚོ་བེད་སྤྱོད་བྱེད་དགོས་རེད། བདག་པོ་སྟོན་དགོས་ཀྱི་ཡོད་ན་པ་པོ་བ་བོ་དེ་ཚོ་བེད་སྤྱོད་བྱེད་དགོས་ཀྱི་རེད། པ་སྡེ་སྒྲ་རྣམས་ཅི་རིགས་འཇུག་ཟེར་ན་པ་སྡེ་སྒྲ་ཟེར་ན་པ་པོ་བ་བོ། མ་མོ། ཨ་ནི་མ་མི་མིན་མེད། འོ་དེ་ཚོ་ཁྲིད་ལ་པ་སྡེ་སྒྲ། དགག་སྒྲ་དང་བདག་སྒྲ་གཉིས་ཀ་ལོ་ཁེ་ཊི་གོ་རི་གཅིག་ནང་སླེབས་ཀྱི་འདུག་བ། གང་ཡིན་ཟེར་ན་གཅིག་དེ་ལ་པ་པོ་བ་བོ་མ་མོ་མ་མོ་རེད་བ། གཅིག་དེ་ལ་མ་མི་མིན་མེད་རེད་བ། འོ་དེ་རེད། ད་དེ་ཚོ་དེ་ལ་ཡང་ཞིབ་ཚགས་པོ་བྱས་ཡོད་རེད་ད། མ་གི་གུ་མ་དེ་ག་བ་བེད་སྤྱོད་བྱེད་དགོས་རེད། མ་གི་གུ་མི་དེ་ག་བ་ལ་བེད་སྤྱོད་བྱེད་དགོས་རེད། ཡང་དེ་དུས་གསུམ་དང་ཏོག་ཙམ་འབྲེལ་བ་ཡོད་རེད། འདས་པ་ལ་མ་བེད་སྤྱོད་བྱེད་དགོས་རེད། མ་འོངས་པ་ལ་མི་བེད་སྤྱོད་བྱེད་དགོས་རེད། ད་ལྟ་བ་ལ་མི་བེད་སྤྱོད་བྱེད་དགོས་རེད། འདས་པ་ལ་ལྟ་ད། ཨ་ནི་མ་བྱས་སོ། མ་བྱས། མ་འགགས། རེད་བ། ཨ་ནི་ད་ལྟ་བ་དེ་ལ་མི་འགག་མི་ཟ་མི་འཐུང་། མ་འོངས་པ་དེ་ལ་ཡང་སོ་སོའི་དབང་དུ་བྱས་ན་མི་འགག་མི་འགྲོ་མི་ཟ་ཟེར་དེ་འདྲ་ཡོད། འདས་པ་དེ་ལ་མ་མ་གཏོགས་མི་བེད་སྤྱོད་བྱེད་ཀྱི་མ་རེད། འདས་པ་ལ། མ་སྐྱེས་མ་འགགས་ཟེར་རོ། མ་སྐྱེས་པ་མ་འགགས་པ། འོ་དེ་རེད། འོ་དེ་འདྲས་བྱས་ནས་སླེབས་པ་རེད། འོ་དེ་ད་འདི་བཞག་ཤོག་ར། ཡང་འདི་སུམ་ཅུ་པ་གི་བསྟོད་པའི་ཞིབ་ཚགས་པོ་ཡོད་རེད། དེ་ཏོག་ཙམ་རྟགས་འཇུག་གི་ནང་ལོགས་ནས་མ་རེད་བ། སུམ་ཅུ་པ་གི་ནང་ལོགས་ནས་ཡང་དགག་སྒྲ་དེ་དཀའ་ལས་ཁག་འདྲ་བོ་ཏོག་ཙམ་གྲས་གཅིག་རེད་ད། དེའི་རྐྱེན་བྱས་ནས་གཞུག་གུ་དཔེ་ཆ་ནང་ལོགས་ལ་སྦྱར་བ་ཡིན་ན་ཡང་དཔེ་ཤུགས་ཆེན་པོ་ཡོད་རེད་བ། དེ་འདྲ་ཡིན་ཙང་དཔེ་ཆ་ནང་ལ་ངས་དྲན་གསོ་ཞིག་ཞུས་པ་ཡིན་ན། ཨ་ནི་བོད་སྔ་རབས་པ་མང་པོ་ཅིག་གིས་སྟོང་ཉིད་དེ་མ་ཡིན་དགག་ཡིན་ཟེར་གི་རེད་བ། ཡང་དགེ་ལྡན་པ་དེ་ཚོ་མང་པོ་ཅིག་གིས་སྟོང་ཉིད་ད་མེད་དགག་ཡིན་དགོས་རེད་མ་གཏོགས་འགྲིག་ས་མ་རེད་ཟེར་གི་འདུག་ད་མ་ཡིན་དགག་དང་མེད་དགག་དེ་ཚོ་ཡང་གནས་ཚུལ་ཚང་མ་ལོ་དགག་སྒྲ་ནང་ལོགས་ལ་དཔེ་ཤུགས་ཆེན་པོ་ཡོད་རེད། འོ་དེ་འདྲ་ཡིན་ཙང་པ་སྡེ་སྒྲ་རྣམས་ཅི་རིགས་འཇུག་ཟེར་དགག་སྒྲ་སྦྱར་དགོས་རེད། རྒྱན་དུ་གྱུར་པའི་ཚིག་ཕྲད་ཀྱང་དོན་ལ་སྙན་ས་ཡོད་ན་སྦྱོར་ཟེར། རྒྱན་དུ་གྱུར་པའི་ཚིག་ཕྲད་ཡོད་རེད་བ། ཚིག་རྒྱན། ཀྱང་ཡང་འང་གསུམ་རྒྱན་སྡུད་དེ་ཟེར་ཡག་གི་རྒྱན། དཔེར་ན་ཆ་བཞག་ན་མཛེས་ཀྱང་མཛེས། ལེགས་ཀྱང་ལེགས་ཟེར་ཡག་འདྲ་པོ། ཨ་ནི་མཐུན་པའི་ཚིག་རྒྱན་དང་། མི་མཐུན་པའི་ཚིག་རྒྱན་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་དཔེ་གདོང་མཛེས་ཀྱང་ཨ་ནི་སྤྱོད་པ་ངན་ཟེར་ཡག་འདྲ་པོ་གི་མི་མཐུན་པའི་ཚིག་རྒྱན་ཟེར་འདྲ་པོ་དེ་ཚོ་ཡང་དོན་ལ་སྙེག་ས་ཡོད་ན་སྦྱོར་ལབ་དོ། སྙེག་ས་ཡོད་ན་ཟེར་ན་དོན་ལ་ཏག་ཏག་རན་པོ་ཡོད་ན་སྦྱར་དགོས་རེད། འོ་ཡ། དེ་རྗེས་བསྟན་བྱ་ལྷག་ཡོད་ན་ལྷག་བཅས་སྒྲ་སྦྱོར་ཟེར། བསྟན་བྱ་ལྷག་ཡོད་ན་ལྷག་བཅས་སྒྲ་སྦྱར་དགོས་རེད་བ། ཨ་ནི་ཅི་ཅི་ཅི་བྱས་ཏེས་ལབ་རེད་བ། ཨ་ནི་གཅིག་ལས་ཀ་ལྷག་ཡོད་ན། ཨ་ནི་ཏ་འགྲེང་བུ་ཏེ་སྦྱར། གལ་སྲིད་ལྷག་མེད་པ་ཡིན་ན་ཚིག་དོན་ནི་རྫོགས་པར་གྱུར་ན་ཏེ་དེ་ཕར་བསུབ། ཨ་ནི། བྱས་སོ་ལབ་ནས་ལྷག་བཅས་ཀྱི་སྒྲ་སྦྱར་དགོས་རེད། འོ་ཡ་དེ་འདྲས་རེད། ལྷག་བཅས་ཀྱི་སྒྲ་སྦྱར་དགོས་རེད། དེ་འདྲའི་མི་དེ་ཚོ་གིས་དེང་སང་སུམ་རྟགས་ཀྱི་ཚིག་དེ་བེད་སྤྱོད་བྱས་ནས་ལབ་ཀྱི་འདུག་ཁྱེད་རང་གི་སློབ་སྦྱོང་དེ་ལ་ག་དུས་ཡིན་ནའི་ལྷག་བཅས་སྦྱར་དགོས་རེད་མ་གཏོགས་སླར་བསྡུ་བྱས་ནས་མ་སྦྱར་རོགས་བྱེད་ལབ་ཀྱི་འདུག་ཁྱེད་རང་གི་སློབ་སྦྱོང་དེ་ལ། སློབ་སྦྱོང་དེ་ལ་ད་ལྟ་ཅིག་བྱེད་ཡང་བསྐྱར་མུ་མཐུད་ནས་བྱེད་དགོས་རེད། ལྷག་བཅས་ཡོད་ན་བྱེད་རོགས། ད་ཁྱེད་རང་སླར་བསྡུ་སྦྱར་ཚར་ན་ཚར་ཚར་རོགས། བྱས་ཚར་ཡིན་ད་ཚར་སོང་ལེ། འོ་ཡ་དེ་རེད། ཚིག་དོན་རྫོགས་ན་ལྷག་སྡུད་ཀྱི་སྒྲ་རྣམས་སྦྱར་ཚར། ད་དེ་གིས་མཚོན་ནས་ཨ་ནི་ཕྲད་ཚང་མ་ལོག་གི་རྣམ་གཞག་དེ་དེ་ན་དོན་ཚར། འོ་ཡ། ཚར་སོང་། ད་ཚར་རེད། ད་དེའི་ཐོག་ནས་ང་ཚོ་ཇི་ལྟར་འཇུག་པའི་རྣམ་གཞག་དེ་ཆ་ཚང་ཅིག་ཚར་ཚར་རེད། ད་དེའི་སུམ་ཅུ་པ་དེ་མགོ་ནས་ཆ་ཚང་ཅིག་སླེབས་ཀྱི་ཡོད་རེད། ཞིབ་ཚགས་པོ་ནི་ཞུ་ཐུབ་ཡ་ཁོ་རང་ཡོད་མ་རེད། སུམ་ཅུ་པ་ཆ་ཚང་ཞུ་དགོས་ཅིག་རེད། འོ་དེ་རེད། ད་དགོས་པ་ཅི་ཡི་ཕྱིར་འཇུག་པ་ཟེར། དགོས་པ་ཅི་ཡི་ཕྱིར་ཟེར་ན། རྗེས་འཇུག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་དགོས་པ་ག་རེའི་ཆེད་དུ་འཇུག་གི་ཡོད་རེད། སྔོན་འཇུག་དེ་ག་ཅི་ནས་འཇུག་སོང་། བདག་གཞན་དུས་གསུམ་སྟོན་ཡག་གི་ཆེད་དུ་འཇུག་སོང་ཨ། ད་རྗེས་འཇུག་གི་དགོས་པ་དེ་དེ་ལས་ཀྱང་ཆེ་བ་རེད། རྗེས་འཇུག་གི་དགོས་པ་དེ་ག་རེ་རེད་ཟེར་ན། དགོས་པ་ཅིའི་ཕྱིར་འཇུག་ཅེ་ན་ཟེར། མོ་ཡིག་དབྱངས་དང་མི་ལྡན་ན། ཕོ་ཡིག་གསལ་བྱེད་བརྗོད་མི་ནུས། ད་འདིར་མ་དོགས་གཅོད་ཏོག་ཙམ་ཏོག་ཙམ་ཡོད་རེད་ད། མོ་ཡིག་དབྱངས་དང་མི་ལྡན་ན་ཕོ་ཡིག་གསལ་བྱེད་བརྗོད་མི་ནུས་ཟེར་ན་དེ་ཡིན་ན། རྒན་ཚོ་གི་དབྱངས་ལྔ་ཡོད་མཁན་གཅིག་དང་དབྱངས་བཞི་ཡོད་མཁན་གཉིས་ཡོད་རེད་བ། མ་རེད་པས། མང་ཆེ་བ་གཅིག་གིས་ང་ཚོ་དབྱངས་བཞི་ཡོད་རེད་ལབ་ཀྱི་རེད་དེ། ས་སྐྱ་པཎྜི་ཏ་དང་མཁས་པ་མང་ཆེ་བ་གཅིག་གིས་དབྱངས་ལྔ་ཡོད། ལྔ་དེ་དང་འབྲེལ་བ་ད་ཡོད་རེད། དྲང་པོ་བཤད་ན་དབྱིན་ཇི་དང་ཡང་འབྲེལ་བ་ཞུ་དོ། ཨ་ནི་ང་ཚོ་ལ་ཨི་ཨུ་ཨེ་ཨོ་མ་གཏོགས་མེད་ཨ། ཨ་མེད་ཨ། དབྱངས་ཨ་དེ་ཡོད་དགོས་གལ་ཆེན་པོ་རེད། བྱས་ཙང་ཀོ་རི་ཡ་ནང་ལ་དབྱངས་ག་ཚོད་ཡོད། 16 17ཞིག་འདུག་དེ་འདྲའི་འདྲ་བོ་དང་། ད་དེ་འདྲ་ཡིན་དུས་ཙམ་པ་ལ་ཨ་དེ་ཡང་དབྱངས་བཏང་དགོས་ཀྱི་ཡོད་རེད་ཟེར་བ་རེད། ས་སྐྱ་པཎྜི་ཏ་དེ་བཞིན་དབྱངས་ལྔ་བཞེད་པ་དེ་ཟེར་ནས་ཡོད་རེད། ད་དེ་འོ་དེ་ནང་ལ་དེ་འདྲ་ཡིན་པ་ཡིན་ཙང་ཨ་དེ་དབྱངས་ཡིན་པའི་དབང་དུ་བཏང་པ་ཡིན་ན་ནི་ད་འགྲེལ་བཤད་རྒྱག་ཡ་ལས་སླ་ཡོད་རེད། དགོས་པ་ཅི་ཡི་ཕྱིར་འཇུག་པ་ཅེས་པ་ན། མོ་ཡིག་དབྱངས་དང་མི་ལྡན་ན་ཕོ་ཡིག་བརྗོད་པ་མེད་པར་འགྱུར། བརྗོད་མི་ནུས། ག་འདྲའི་མོ་གོ་ག་འདྲའི་ཅིག་ཡིན་ན་དབྱངས་མེད་རྒྱུ་ཡིན་ན། གསལ་བྱེད་རྐྱང་པ་གི་དོན་དག་སྟོན་ཐུབ་ཀྱི་མ་རེད། དཔེར་ན་ཆ་བཞག་གི་ཡིན་ན་ཀ་ བ་འདྲ་བོ་ཅིག་ལ་དོན་དག་སྟོན་གྱི་འདུག་བ་ལབ་པ་ཡིན་ན་དེ་ལ་དབྱངས་ཡོད་རེད། ཀ་ཟེར་དུས་ཨ་སྒྲ་དེ་ཡོད་རེད། ཨ་དེ་དབྱངས་རེད། དེ་འདྲ་ཡིན་ཙང་མོ་ཡིག་དབྱངས་དང་མི་ལྡན་པ་ཡིན་ན་ཕོ་ཡིག་གསལ་བྱེད་དེ་བརྗོད་ཐུབ་ཀྱི་མ་རེད། གཅིག་བྱས། དེ་ཕྱིར་དབྱངས་ལྔ་ཞེས་པ་བདེ་ལབ་འདུག་བ་དེ་འོ་དེ་ལ། དེ་འདྲ་ཡིན་པ་ཡིན་ཙང་དབྱངས་ལྔ་ཡོད་རེད་ཟེར་ནས་ལབ་པ་ཡིན་ན་བདེ་བ་ཡོད་རེད། ཡག་ག་ཡོད་རེད་ལབ་ནས། ད་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རེད། དེ་ལེགས་སྦྱར་ཤེས་མཁན་ཕལ་ཆེར་གི་དེ་རེད་ཤག་ལེགས་སྦྱར་མི་ཤེས་མཁན་དེ་ཚོ་དེ་ཉོ་དགོས་ཟེར་དབྱངས་ལྔ་ལབ་ཡ་དེ། ལེགས་སྦྱར་ཏོག་ཙམ་ཤེས་བསྡད་མཁན་ཡོད་ཨ་ལམ། དཔེར་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་སོགས་འདྲ་བོ། དཔལ་ཁང་ལོ་ཙཱ་བ་སོགས་འདྲ་བོ་དེ་ཡོད་ཨ། ད་དེ་ཚོ་ཆ་ཚང་གི་དབྱངས་ལྔ་ཡོད་དབྱངས་ལྔ་ཡོད་ལབ་འགྲོ་ཡོད། ད་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་དེ་ཚོ་དེ་གི་དབྱངས་ལྔ་དེ་ཚོ་ལ་ཡིད་ཆེས་དགའ་གི་མ་རེད། ཕལ་ཆེར་སི་ཏུ་པཎ་ཆེན་གྱི་དབྱངས་ལྔ་སྒང་ལ་ཡག་དགའ་ཡོད་རེད། པྲ་ཏི་དགེ་བཤེས་དབྱངས་ལྔ་ཡོད་མ་རེད། ག་ཡི་ག་ཡོད་རེད། རྩ་བ་ཁོ་རང་ནང་ལ། ཨ་ནི་ཀཱ་ལི་གསལ་བྱེད་ཨི་སོགས་བཞི་ལབ་འདུག་ཨ། རྩ་བ་30་པ་ནང་ལ་ཡོད་ཨ། ཀཱ་ལི་གསལ་བྱེད་ཨི་སོགས་བཞི། ཀཱ་ལི་བྱས། ཨ་ནི་ཨཱ་ལི་དེ་ལ་བཞི་མ་གཏོགས་ཡོད་མ་རེད་ལབ་ནས། ཚིག་ཁོ་རང་བཞི་ཡོད་ལབ་ནས་ལབ་འདུག་ཨ། ད་དུང་ལྔ་ཡོད་རེད་ལབ་ན་ག་ལབ་དགོས་རེད་ལབ་ནས་ལབ་དེ། ཡིན་ན་ཡང་ལེགས་སྦྱར་ཤེས་བསྡད་མཁན་དང་གཅིག་ལ་ང་ཚོ་ལེགས་སྦྱར་མ་ཤེས་ན་ཡང་། སྐད་ཡིག་གཅིག་གི་སྒྲོམ་གཞིའི་ནང་ལ་ལྟ་ཡོང་ན་ཡང་ཨ་དེ་ད་དབྱངས་རེད་དོ་རེད་བ། བྱེད་དོ། ཀ་ཨ་ཨཱ་ཨི། ཨ་དེ་ད་དབྱངས་ལྔ་ལ་བཏང་དགོས་འདུག་མ་གཏོགས་ཨ་ནི་ཨི་ཨུ་ཨེ་ཨོ་ཨཱ་ཨ་དེ་དགོས་འདུག་མེད་དོ། དབྱངས་ནང་ལ་ཚང་གི་མི་འདུག་ཨ། དེ་འདྲ་ཡིན་ཙང་དེ་ཕྱིར་དབྱངས་ལྔ་ཞེས་པ་བདེ། དེ་འདྲ་ཡིན་ཙང་ངག་སྒྲོན་ནང་ལོགས་ལ་ཡང་དབྱངས་ལྔ་བཞག་ཡོད་རེད། དབྱངས་ལྔ་ཡ་ར་ལ་བའི་མདོ་ཟེར་ལབ་ནས། བྱས་ཙང་དབྱངས་ལྔ་བཤད་དེ་ཡག་ད་ཡག་ག་ཡོད་རེད། འོ་ཡ་དབྱངས་ལྔ་ཞེས་པ་བདེ། དེ་རེད། ད་དེ་གཞུག་གུ་དེར་ད། ཕོ་ཡིག་དབྱངས་ལྡན་དེ་དག་ལ་ཡང་། ད་ཕོ་ཡིག་དེ་ལ་དབྱངས་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་། རྗེས་འཇུག་10་པོ་མ་ཞུགས་ན་དོན་གྱི་ངོ་བོ་ཙམ་སྟོན་པའི་མིང་དང་དོན་གྱི་ཁྱད་པར་རྣམས་སྟོན་པའི་ཚིག་དང་དོན་ལྡན་པའི་ངག་གིས་བརྗོད་པ་ཡོད་མིན་ཏེ། ད་དེ་ནི་མ་དེ་རྡོག་རྡོག་དེ་རེད། རྗེས་འཇུག་10་པོ་གང་ཡང་རུང་བ་ཅིག་མ་ཞུགས་ན་ས། རེད་བ། རྗེས་འཇུག་10་པོ་ག་འདྲ་ཀ་ཁ་ག་ང་ནི་ག་བ་ཡིན་ནའི་དེ་ལ་རྗེས་འཇུག་10་པོ་ཅིག་མ་ཞུགས་པ་ཡིན་ན་དོན་གྱི་ངོ་བོ་ཙམ་སྟོན་པའི་མིང་ཆགས་ཀྱི་མ་རེད་ས། ད་འདི་གལ་ཆེན་པོ་གཅིག་རེད་ད། ཀ་ཁ་ག་ང་ཞེས་པའི་ཀ་དང་ཀ་བ་ཞེས་པའི་ཀ་གཉིས་ལ་ཁྱད་པར་ཡོད་རེད། ཀ་བ་ཟེར་དུས་འ་དེ་འདི་རྗེས་འཇུག་འ་ཡོད་པ་རེད་བ། རེད་བ། རྗེས་འཇུག་འ་ཡོད་པ་རེད། ཀ་ཟེར་ན་ཀ་འ་ཀ། ཨ་ནི་བ་བ་ཟེར་དུས་བ་འདི། དེ་ནི་ཡིན་ཙང་གནའ་སྔོན་མ་གི་དེབ་ནང་ལ་ལྟ། ང་ཚོ་བརྡ་སྤྲོད་ལབ་ན་འདི་བྲིས་ཀྱི་ཡོད། བརྡ་ས་བ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ད་སྤྲོད་འདི་བྲིས་ཀྱི་ར། དཔེ་ཆ་མང་པོ་ནང་གནའ་སྔོན་མ་གི་དེབ་ཚོ་ལ་ལྟ། འདི་འདྲའི་བྲིས་ནི་ཤ་ཡ་རེད། ག་ཡིན་ཟེར་ན་བ་འོག་ར་ད་བཏགས་བདའ་འ་བདའ་འ་དེ་ཡོད་པ་རེད། རྗེས་འཇུག་མེད་ཟེར། ང་ཚོ་མཐའ་མེད་མཐའ་མེད་ལབ་བསྡད་ས་ཚང་མ་ལོ་ལ་རྗེས་འཇུག་འ་དེ་ཡོད་པ་རེད། དེ་འདྲ་དེ་མེད་ན་ག་རེ་ཆགས་འགྲོ་གི་རེད་ལབ་པ་ཡིན་ན་མིང་ཆགས་ཀྱི་མ་རེད། མིང་མ་ཆགས་པ་ཡིན་ན། མིང་གི་ཁྱད་པར་ལ་བརྟེན་ནས་ཚིག་ཡོང་གི་རེད་བ། ཚིག་སྟོན་ཡ་དེ་ཚོ་ཡོང་གི་མ་རེད། ཚིག་དེ་གས་དེ་མེད་པ་ཡིན་ན་ངག་གི་བརྗོད་པ་སེན་ཊེན་སི་དེ་ཡང་ཡོང་གི་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན་ཡི་གེ་ལ་བརྟེན་ནས་མིང་ཡོང་གི་རེད། མིང་ལ་བརྟེན་ནས་ཚིག་ཡོང་གི་རེད། ཚིག་ལ་བརྟེན་ནས་དོན་སྟོན་གི་རེད། ཡི་གེ་ཁོངས་ནས་མིང་དབྱུང་ཞིང་དེ་དབྱུང་ལབ་ཡ་དེ་ལབ་འདུག་ད། ཚིག་གི་ཁོངས་ནས། ཨ་ནི་མིང་གི་ཁོངས་ནས་ཚིག་ཕྱུང་ནས། ནས་དེ་བྲིས་དོ། ནས་དེ་བྲིས་ཡིན་ཙང་ཕྱུང་དེ་ལ་ག་བྲིས་ཤག་འདས་པ་བྲིས་དོ། ད་ངེས་པ་དེ་བེད་སྤྱོད་བཏང་ག་ཆོག་ད་ཡང་། འོ་ཡ་ཕྱུང་ཟེར་དུས་འདས་པ་བྲིས་དོ། ན་ས་ནས་ཡོད་ཙང་ཕྱུང་ནས་ཚིག་གི་དོན་རྣམས་སྟོན་པས་སོ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཚིག་གི་དོན་དག་དེ་ཚོ་སྟོན་གི་ཡོད་རེད། དེ་དག་རྡོག་རྡོག་འདི་རེད། ད་ཚ་བ་ཆེ་བོ་མ་རེད། ལགས་སོ། དེ་འདྲ་ཡིན་པ་ཡིན་ཙང་མིང་ཚིག་བརྗོད་པ་མེད་པ་ནི་ད་ག་རེ། མིང་ཚིག་མེད་ན་མེད། བརྗོད་པ་མེད་ན་མེད་ལབ་ན་ད་དེ་འདྲའི་ཡ་མེད་དེ་འདྲའི་དོན་སོང་ན་ད་འགྲེལ་བཤད་ཏིས་རྒྱག་ག་ཆེ་བོ་རེད་བ། མིང་ཚིག་བརྗོད་པ་མེད་པ་ན། ཐུན་མོང་ཐུན་མོང་མ་ཡིན་པའི་ཤེས་བྱ་སྟོན་པའང་མེད་པར་འགྱུར། ཐུན་མོང་བའི་རིག་གནས་དེ་ཚོ་སྟོན་ཡ་ཡོད་མ་རེད་ལ། ཐུན་མོང་མ་ཡིན་པའི་གི་ནང་དོན་རིག་པ་གཞུང་ཆེན་པོད་ལྔ་ལ་སོགས་པ་སྟོན་ཡ་དེ་ཡང་མེད་མཁན་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་བསྟན་པ་དེ་ག་བ་ལ་ཐུག་རེད་ཟེར་ན་རྗེས་འཇུག་ལ་ཐུག་དེ་རེད། སངས་རྒྱས་ཀྱི་བསྟན་པ་དེ་རྗེས་འཇུག་ལ་ཐུག་དེ་རེད། དེ་རེད། དེའི་ཕྱིར་འཕགས་ཡུལ་མཁས་རྣམས་ཀྱི་རྗེས་སུ་འབྲངས་ནས་གསུངས་པ་འདི་སྐྱེ་བོ་ཀུན་གྱིས་རྟོགས་གྱུར་ཅིག། དེ་འདྲ་ཡིན་པ་ཡིན་ཙང་ད་ཐོན་མི་སམ་བྷོ་ཊ་ཡིན་ན་ཡང་འདྲ་འདུག། ད་དེའི་གཞུག་གུ་གི་མཁས་པ་དེ་ཚོ་གིས་འཕགས་པའི་ཡུལ་གྱི་མཁས་པ་གི་རྗེས་སུ་འབྲངས་ནས་རྒྱ་གར་མཁས་པ་གི་རྗེས་སུ་འབྲངས་ནས་ཨ་ནི་བརྡ་སྤྲོད་པའི་རྣམ་གཞག་དེ་ཚོ་གསལ་པོ་བྱས་ནས་མར་གསུངས་བཞག་པའི་དོན་དག་འདི་བོད་གངས་ཅན་ལྗོངས་ཀྱི་ཨ་ནི་སྐྱེ་བོ་ཀུན་གྱིས་རྟོགས་པར་གྱུར་ཅིག། འོ་དེར་སྐྱེ་བོ་ཀུན་གྱིས་རྟོགས་པར་གྱུར་ཅིག། དེར། ད་ནི་ཐ་མ་ཐ་མ་དེ་ལ་ཁོ་རང་གིས་ད་ཅིག་བསླབ་བྱ་བཟོ་འདྲ་པོ་ཅིག་ཁ་ཤས་ཅིག་ལབ་ཡོད་རེད། དངོས་གནས་བྱས་ན་མགོ་ལ་ལབ་དགོས་ཡ་དེ་མཇུག་ལ་ལབ་ཡོད་རེད། ད་འོ་ནི་ག་རེ་རེད་ཟེར་ན། རིག་གནས་སྦྱངས་ན་ཕན་ཐོགས་ཡོད་རེད། རིག་གནས་མ་སྦྱངས་ན་ཡག་པོ་ཡོད་མ་རེད་ཟེར་ར། ག་བ་ཡིན་ནའི་མངོན་རྟོགས་རྒྱན་ནང་ལ་རྣམ་བཤད་དང་པོ་བཤད་གདུལ་བྱ་ལ་འབྲས་བུ་ལ་སྤྲོ་བ་སྐྱེད་པའི་ཆེད་དུ་ཡིན་པའི་ཕྱིར། ཨ་ནི་སྤྱོད་འཇུག་གི་ནང་ལོགས་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་དང་པོ་བཤད། ཨ་ནི་ག་རེ་ཟེར་དགོས་རེད། གདུལ་བྱ་དེ་ཚོ་དེ་ལ་སྤྲོ་བ་སླེབས་ཡའི་ཆེད་དུ་རེད་བ། ཚང་མ་མགོ་ལ་བཤད་ཀྱི་རེད་བ། སུམ་ཅུ་པའི་གི་ནང་ལོགས་ལ་ཡང་མཇུག་མཇུག་དེ་ལ་བཤད་ཡོད་རེད། བསླབ་ལ་བརྩོན་པའི་གང་ཟག་གིས་དང་པོ་ང་རང་ཞུ། ད་དཀའ་གནད་གསལ་བའི་མེ་ལོང་ནང་ལོགས་ལ་ཐ་མ་ཐ་མ་དེ་བཤད་ཡོད་རེད། སྦྱང་ཚར་ར། ཨ་ནི་སྦྱངས་ན་ཕན་ཐོགས་ཡོད་མེད་དུ་ཤེས། དེ་གཅིག་བྱས་ན་གོ་ལྡོག་མེད་འགྲོ་འགྲོ་བསམ་གྱི་འདུག་ང་། ཡང་ཐ་མ་ཐ་མ་དེ་ལ་མཆོད་བརྗོད་བྱེད་ཡ་ཅོ་དེ་ང་དཔེ་ནང་འགྲོ་གི་ཡོད། ཨ་ནི་ད་ང་ཚོ་ཅིག་དཔེར་ན་ཆ་བཞག་གི་ཡིན་ན་རྩ་བ་ཤེས་རབ་ན་ཅིག་ཆ་ཚང་ཅིག་ཚར་བ། ཨ་ནི་འོ་དོ་བ་སླེབས་འོང་དུས་ཙམ་པ་ལ་ཨ་ནི་གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཡ་འདྲ་པོ་དང་། ཡང་སྤྱོད་འཇུག་གི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་འོ་དེ་སླེབས་འོང་དུས་ཨ་ནི་བདག་ཡག་པོ་དར་བ་དེ་དཔེ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ཡིན་ཟེར་ཡ་འདྲ་པོ། དགེ་བའི་བཤེས་གཉེན་ལ་ཡར་སླེབས་དུས་ཕྱག་འཚལ་དེ་ཐ་མ་སླེབས་ན་ཡང་དཔེ་འགྲེལ་བཤད་ཡག་པོ་འདུག་བ། དཔེ་བཀའ་དྲིན་ཆགས་ད་ལེགས་ཆ་ཚང་མ་སླེབས་ཚར་བ། ད་ལེགས་ཆ་དེ་ག་བ་ནས་བརྟེན་ནས་བྱུང་རེད་ལབ་ན་དགེ་བའི་བཤེས་གཉེན་ལ་བརྟེན་ནས་བྱུང་རེད་ལབ་དུས་དེ་ལ་ཕྱག་འཚལ་དེ་ད་དང་པོ་དང་པོ་ཕྱག་འཚལ་བ་ལས་ཐ་མ་དེ་ལ་ཡག་ག་འདྲ་ཞིག་འདུག་ང་ནི། ད་ཤེས་ན་ཕན་ཐོགས་ཡོད་བ་དང་མ་ཤེས་ན་སྐྱོན་ཡོད་དེ་ཐ་མ་ལ་བཤད་ཡ་དེ་ཚོ་ད་དཔེ་ཁྱད་མཚར་རེད། ང་ཚོ་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་སྦྱིན་པ་དང་ཚུལ་ཁྲིམས་དང་ལ་སོགས་པ་ལ་སླེབས་འོང་དུས་ཙམ་པ་ལ་དང་པོ་ག་རེ་བཤད་ཀྱི་འདུག་སྐྱོན། ཨ་ནི་ག་རེ་རེད་བ། སེར་སྣ་གི་སྐྱོན་བཤད། ཨ་ནི་སྦྱིན་པ་གི་ཕན་ཡོན་བཤད། ཨ་ནི་ངོ་བོ་བཤད། དབྱེ་བ་བཤད། ཕྱེ་བ་སོ་སོ་དོན་བཤད་ཀྱི་འདུག་ཡ། ད་འདི་ཚོ་ག་རེ་ཐ་མ་ཐ་མ་དེ་ལ་བཤད་དགོས། ད་འདི་གི་ཐ་མ་ཐ་མ་དེ་ལ་ཡིན་ནས་བེད་སྤྱོད་ཆེན་པོ་ཡོད་རེད། ཚིག་གི་སྒྲ་ཙམ་འདྲ་ན་ཡང་དོན་ལ་ཁྱད་པར་ཤིན་ཏུ་ཆེ། ད་དེ་འདྲའི་ང་ཚོ་མང་པོ་ཡོད་རེད་བ། དཔེར་ན་དག་ཆ་རྣམས་ཕན་ཚུན་འཁྲུག་འགྲོ་ཡ་དེ་ཚོ་ཚིག་འདྲ་པོ་འདུག་ས་ནི་དོན་ལ་འཁྲུག་འགྲོ་ཡ་དེ་འདྲ་ཡོད་རེད། དོན་ལ་ཁྱད་པར་ཡོད་རེད། དེ་ཕྱིར་བརྡ་དག་ལ་བརྟེན་ནས་མ་ནོར་དོན་རྣམས་འཚོལ་བ་གཅེས། དེ་འདྲ་ཡིན་པ་ཡིན་ཙང་བརྡ་སྤྲོད་དང་དག་ཆ་ལ་བརྟེན་ནས་དོན་དག་དངོས་གནས་དེ་མ་ནོར་བ་བྱས་དེ་ཚོ་དཔེ་གལ་ཆེན་པོ་རེད། འོ་དེ་ཚོ་དེ་ང་ཚོ་ད་ང་ཚོ་མང་པོ་འཁྲུག་བསྡད་དེ་འདྲ་ཡོད་རེད་བ། ཧ་ལས་པ་མང་པོ་འདུག་ཁ་སང་ང་ཚོ་ལ་ཡོད་པ་ཉིན་དུས་ཞི་བ་འཚོ་ན་ཟེར་དུས་ཞི་བ་འཚོ་དེ་ཤཱནྟ་རཀྵི་ཏ་གི་ཞི་བ་འཚོ་དེ་བྲིས་ཡོད་མཁན་དེ་འདྲ་ཡོད། ད་དེ་ཚོ་ད་བསམ་བློ་ག་རེ་བཏང་གི་ཡིན་ན་ཧ་གོ་མ་སོང་། ཅིག་བསམ་བློ་ཁོ་རང་བཏང་ཡོད་མ་རེད་བ། འོ་དེ་འདྲས་བཟོ་འདྲ་ཡོང་གི་རེད་དེ་རེད། དོན་ལ་མི་རྨོངས་རྨོངས་པ་ཡང་ལུགས་འདིར་མཁས་མིན་གྱིས་བྱས་ཏེ། སྒྲ་ཤེས་དོན་ལ་མི་རྨོངས་ཞེས་མཁས་པའི་གསུང་ལ་ཡོངས་སུ་གྲགས། ད་དོན་ལ་རྨོངས་ཀྱི་འདུག་རྨོངས་ཀྱི་མི་འདུག་ཟེར་དེ་ག་བ་ལ་བལྟ་ནས་ཧ་གོ་ཐུབ་ཀྱི་རེད་ཟེར་ན་ལུགས་འདིར་བརྡ་སྤྲོད་པའི་གི་གཞུང་ལུགས་འདི་ལ་མཁས་པ་ཡིན་དང་མ་ཡིན་གྱི་ཐོག་ནས་ཧ་གོ་གི་རེད། བརྡ་སྤྲོད་པའི་གཞུང་ལ་མཁས་པ་འདི་ཡོད་ན། དོན་ལ་རྨོངས་ཀྱི་མ་རེད། དོན་དག་པའི་བརྡ་སྤྲོད་པའི་གཞུང་དེ་ལ་མ་རྨོངས་འོ་དེ་ག་སོ་རེད། ཨ་ནི་མཁས་ག་སོ་རེད། རྨོངས་པ་ཡིན་ན་དོན་བརྡ་སྤྲོད་པའི་གཞུང་དེ་ལ་ཨ་ནི་མཁས་པ་ཡོང་གི་མ་རེད། བརྡ་སྤྲོད་པའི་གཞུང་དེ་ལ་མཁས་པ་མ་ཡིན་ན་དོན་ལ་རྨོངས་འགྲོ་གི་རེད། ད་ཕར་ཚུར་འགྲོ་ཡ་རེད། འོ་ཡ་དེ་བྱེད་ཀྱི་ཡོད་པ་ཡིན་ཙང་སྒྲ་ཤེས་ན་དོན་ལ་མི་རྨོངས་དེ་ལ་ནི་མཁས་པ་གི་ནང་ལོགས་ལ་མང་པོ་ཅིག་གིས་ལབ་ཡོད་རེད། དེ་ཡོངས་སུ་གྲགས་རེད་ས། ད་ཐ་མ་ཐ་མ་དེ་ལ་ག་རེ་གསུངས་ཡོང་གི་རེད་ཟེར་ན་ད་ཁ་ཤས་ཁ་ཤས་ཡོད་རེད་ཟེར་རེད། ད་སྔོན་མ་ནས་ཡོད་ཡིན་ས་རེད་བ། གཞུག་གུ་གཞུག་གུ་ལ་དགེ་བཤེས་ཐོན་ཚར་དུས་དེ་གཞི་ནས་སྦྱང་ཡ་དེ་འདྲས། འོ་ཡ་སྔོན་མ་ཁྱེད་ནས་སྦྱང་མི་མྱོང་། གཞུག་གུ་སྦྱང་ཆོག་རེད་ཟེར་ན་སྦྱང་ཆོག་རེད། ཞིབ་ཚགས་པོ་སྦྱང་ཆོག་ར། ཡི་གེ་བྲིས་སྟངས་ཡིན་ཕྱིན་ནི་ད་གཞུག་གུ་སྦྱང་དགོས་ན་ད་འདི་ད་འགྲིག་ཡོད་མ་རེད་བ། ཡི་གེ་བྲིས་སྟངས་ད་དང་པོ་ནས་སྦྱང་། དེ་ནས་གཞུག་གུ་ཞིབ་ཚགས་དེ་འདྲས་ཡིན་ན་གཞུག་གུ་སྦྱང་ཡ་ཡོད་རེད་བ། འདི་ལ་མ་སྦྱངས་རྨོངས་ཚོད་ཀྱིས་ས། བརྡ་སྤྲོད་པའི་གཞུང་ལུགས་དེ་ལ་མ་སྦྱངས་པ་བྱས་རྨོངས་ཚོད་ཚོད་བྱས་པའི་ཐོག་ནས་ཨ་ནི་ག་རེ་དབུ་མ་སྦྱང་སྔགས་སྦྱང་རྫོགས་ཆེན་སྦྱང་གི་ཡིན་མདོག་མདོག་བྱས་ནས་འཆད་རྩོད་རྩོམ་པའི་གྲྭར་འཇུག་པ། ཡི་གེ་ཁོ་རང་ཡག་པོ་ཀློག་མ་ཤེས་མཁན་དེ་འདྲའི་འཆད་རྩོད་རྩོམ་པའི་གྲྭར་འཇུག་ཡས་དེ་འདྲའི་འཇུག་པ་ཡིན་ན། ཨ་ནི་ཝ་ཅན་སེང་ལྤགས་གྱོན་པ་བཞིན། ཝ་མོ་གཅིག་གིས་སེང་གེའི་པགས་པ་གྱོན་པ་ནང་བཞིན་བྱས་ནས་ནམ་ཞིག་བརྗེད་ངས་ཟ་བར་འགྱུར། དང་པོ་དང་པོ་ད་ཨོ་ཙི་ཡོར་དང་ཉི་མ་གཅིག་སྐད་ཆ་དྲིས་འོང་དུས་ཨ་ནི་ལྡོག་ཀྱག་ཐ་མ་དེ་ནས་སྟོན་གི་རེད། ད་དེ་ད་ང་ཚོ་དཔེ་གསལ་པོ་མང་པོ་ཡོད། དཔེ་མཚོན། ང་ཚོ་བོད་ཀྱི་དགོན་པའི་ནང་ལ་ང་ཚོ་ཆུང་ཆུང་སྐབས་ལ་རྩོད་པ་འདྲ་ཞིག་རྩོད་བསྡད་དེ། ད་འདི་ངས་མང་པོ་ལ་བཤད་ཚར་འདི་ང་དངོས་གནས་བྱུང་ར། ང་ཚོ་ནང་ལ་དཔེ་ཆ་མཁས་པ་ཡིན་ཟེར་མཁན་ཅིག་ཡོད་རེད། དེ་ང་ཚོ་ལ་ཆུང་ཆུང་སྐབས་ལ་ཏ་སི་ཏ་ང་སླེབས་སོང་། ང་ཚོ་དེ་དུས་གདམས་ངག་ལྟ་དེ་ཡོད། གདམས་ངག་ཟེར་མཁན་དེ་འདི་རེད། ད་དེ་དུས་དོན་བསྡུས་སྒྲོན་མེ་ལས་ངོ་བོ་གདམས་ངག་རྣམ་པ་10་ཡིན་དུས་ངོ་བོ་ངག་གི་འཁོར་ལོ་ཡིན་ཟེར་ད་མ་བྱས་འདྲ། ཨ་ནི་དེ་ནང་ལ་གདམས་པ་ནི་གདམས་ངག་དེ་ཟེར། ཨ་ནི་ཁོས་ཏོག་ཙམ་ཁམས་སྐད་འདྲ་བོ་རྒྱག་གི་རེད། ཁམས་སྐད་ནང་ལ་གའུ་བསྡམས་མ་སོང་སྡོམ་རོ་སྡོམ། སྡོམ་རོ། ཨ་ནི་གདམས་ངག་གདམས་པ་ཡིན་ན་གདམས་ངག་ཡིན་པས་ཁྱབ་ད་ཟེར། ཁྱབ་ད་ཡིན་ཀྱང་། དགེ་སློང་གི་སྡོམ་པ་ཆོས་ཅན་གདམས་ངག་ཡིན་པ་དེ་ཟེར། དེ་གས་འདི་མ་རེད་ལབ་ཁ་མ་ཁ་བཙུམ་པ་ལན་རྒྱབ་ལ་ཟེར། ཨ་ནི་ད་ག་རེད། ཁོའི་ཀླད་པའི་ནང་ལོགས་ལ། དགེ་སློང་སྡོམ་པ་དང་གདམས་ངག་དང་དེ་ཚོ་ཆ་ཚང་གཅིག་པ་རེད་དོ། ད་འདི་བྱས་ཟེར་གྱི་མི་འདུག་ཨ། ད་འདི་དུས་མདོ་ཆ་ཚང་མ་བཏོན་ཡོང་ཡ་འདྲ་བོ། དེ་འདྲའི་འདྲ་བོ། ཡང་ང་ཚོ་ཉི་མ་གཅིག་དཔེ་མཁས་པ་ཆེན་པོ་ཡིན་ཟེར་གོ་ད་མཁས་པ་ཆེན་པོ། དཔེར་ན་རྟགས་ཡང་དག་ཡིན་པ་ཡིན་ན། རྟགས་དེ་ཡིན་ན། བསྒྲུབ་བྱའི་ཆོས་དེ་ཡིན་པས་ཁྱབ་དགོས་རེད་མ་གཏོགས་རྟགས་དེས་བསྒྲུབ་བྱའི་ཆོས་ལ་ཁྱབ་པ་ཡོད་མ་རེད་བ། རེད་བ། ད་དེ་ཏོག་ཙམ་འཁྲུལ་བའི་ན་ཡོད་ཙང་། རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་དེ་ཡིན་པས་ཁྱབ་དགོས་རེད་མ་གཏོགས་རྟགས་དེས་བསྒྲུབ་བྱའི་ཆོས་ལ་ཁྱབ་པ་ཡོད། བསྒྲུབ་བྱའི་ཆོས་ཀྱིས་རྟགས་ལ་ཁྱབ་དགོས་རེད་བ་མ། བྱས་ཙང་ཡིན་ཙང་གཞོག་ཕྱིར་དེ་ཅན་ཁྱབ་པ་ཡིན་ལབ་རེད་བ། ད་ཁོ་ཡིན་ས། ཨ་ནི་རྒན་པ་ད་གྲགས་པའི་གི་བཀའ་གནང་བ་རེད། དེ་དུས་ད་རྟགས་ཡིན་ན་རྟགས་ཡང་དག་ཡིན་ན་རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་དེ་ཡིན་པས་ཁྱབ་དགོས་རེད་མ་གཏོགས་རྟགས་ཡང་དག་ཡིན་ན་རྟགས་དེས་བསྒྲུབ་བྱའི་ཆོས་ལ་ཁྱབ་པ་ཡོད་མ་རེད། ཨ་ནི་བུམ་པ་ཆོས་ཅན་མི་རྟག་སྟེ་གཟུགས་ཡིན་པའི་ཕྱིར་འདྲ་བོ་ཞིག་ལབ་ན་གཟུགས་ཀྱིས་མི་རྟག་པ་ལ་ཁྱབ་ཀྱི་མ་རེད་བ། གཟུགས་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཀྱི་རེད་མ་གཏོགས་གཟུགས་ཀྱིས་མི་རྟག་པ་ལ་ཁྱབ་ཀྱི་མ་རེད། ད་དེ་གི་གཟུགས་ཀྱིས་མི་རྟག་པ་ལ་ཁྱབ་པ་དང་གཟུགས་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་གཉིས་དེ་གཅིག་པ་བསམ་ཁོ་ནས། གཟུགས་ཡིན་ན་མི་རྟག་པ་ཡིན་པས་མ་ཁྱབ་ད་ཡིན་ན་ཚར་སོང་ལབ་ནས། ད་ཁོའི་ཀླད་པ་ནང་ལོགས་ལ་ད་ཚར་བསྡད་ཡོད་རྒྱུ་རེད་བ། ད་ཡིན་ནའི་ད་ནམ་ཞིག་བརྗེད་ངས་གསལ་བར་འགྱུར་ཟེར་ཏེ། ད་དངོས་གནས་འདོད་ཆགས་འགྲོ་བལྟས་རོགས། དངོས་གནས་བསམ་བློ་བཏང་པ་ཡིན་ན་ནི་དེ་ནི་རྒན་དེ་ཐ་མ་འུ་ཐུག་ནས་ག་བྱེད་རེད། གཟན་དེ་གི་དེ་ཅོག་ཙེ་ཐུག་བྱེད། ད་ཅོག་ཙེ་དེ་གི་གཟན་ལ་ཁྱབ་སོང་ངས། ལབ་ན་ག་ལ་བར་སོང་། མི་རྟག་པས་གཟུགས་ལ་ཁྱབ་ཀྱི་རེད་ཟེར་ཏེ། མི་རྟག་པས་གཟུགས་ལ་ཁྱབ་ལབ་དུས་ཙམ་པ་ལ་ག་རེ་ལབ་དགོས་རེད་ཟེར་ན་གཟུགས་ཡིན་ན་མི་རྟག་པ་ཡིན་པས་ཁྱབ་ལབ་ཀྱི་ཡོད་རེད་ལབ་ནས་དེ་འདྲའི་སྟོན་ན་ད་དུང་ར་འཕྲོད་མ་སོང་ཨ། ད་འདི་ནམ་ཞིག་བརྗེད་ངས་གསལ་བར་འགྱུར་ཟེར་དེ་རེད། ད་དེ་འདྲའི་འདྲ་བོ་ད་དཔེ་མང་པོ་ཡོད། དཔེ་མང་པོ། དེ་འདྲ་ཡིན་ཙང་ཏོག་ཙམ་དེ་རིག་གནས་དེ་སྐོར་ལ་དོ་སྣང་འདྲ་ཞིག་མ་བྱས་ནས་མ་བྱས་པ་ཡིན་ན་དབུ་མ་དེ་ད་གིན་བཤད་པ་ནང་བཞིན་ཆགས་འགྲོ་ར། དབུ་མ་ཞེ་ན་ཚ་བ་དེ་འདྲ་བྲིས་ཏེ་ངས་ལྟ་བུ་དང་། ད་དེ་འདྲའི་མང་པོ་ཡོད་རེད། དེ་ནི་ས་སེར་ཟླ་བ་མེད་ཟེར་དུས་མེད་མེད་དེ་ཁྱི་ཤུ་ལ་ཡ་འགྲོ། དེ་འདྲའི་བཟོ་འདྲ་བོ་དང་ད་དཔེ་མང་པོ་ཅིག་གི་གནས་ཚུལ་ཆགས་འགྲོ། དེ་ཚོ་ནམ་ཞིག་བརྗེད་ངས་གསལ་བར་འགྱུར་ཟེར་མཁན་དེ་རེད། འོ་ལགས་སོ། ཚར་སོང་། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་དེ་ཕྱིར་བློ་གསལ་དོན་གཉེར་རྣམས། རྟགས་འཇུག་དཀའ་གནད་གཟུགས་བརྙན་ཀུན། གསལ་བར་འཆར་བའི་མེ་ལོང་འདིར། ལ་འུར་གཟིགས་མོ་སྐྱོན་དང་བཅས། ད་ག་རེ་ལབ་ཡོང་གི་རེད་ཟེར་ན། དེ་འདྲས་ཡིན་པ་ཡིན་ཙང་བློ་གསལ་ཞིང་དོན་དུ་གཉེར་བའི་གི་སྐྱེས་བུ་རྣམས་ཀྱིས་རྟགས་ཀྱི་འཇུག་པའི་དཀའ་གནད་ཀྱི་གཟུགས་བརྙན་ཆ་ཚང་ཅིག་གསལ་བོ་ཆགས་བསྡད་པའི་དཀའ་གནད་གསལ་བའི་མེ་ལོང་གི་ནང་ལོགས་ལ། ལ་འུར་མགྱོགས་པོ་མགྱོགས་པོ། ཕ་ཊ་ཕ་ཊ། ཏུ་རན་ཏ། འོ་ཡ། ལ་འུར་མགྱོགས་པོ། ཨ་ནི་གཟིགས་མོ་གཟིགས་ག་གཟིགས་མོ་ལ་སྐྱོན་པ། གཟིགས་མོ་གཟིགས་ག་ལ་ཕེབས་རོགས་གྱིས། སྐྱོན་དང་ཟེར་ལ་དེ་གདན་འདྲེན་ཞུ་བའི་སྐད་ཆ་རེད། སྐྱོན་དང་སྐད་ཟེར་ནས་སྐད་བརྒྱབ་ནས། འོ་ཡ། འབོད་སྒྲ་རེད། འོ་ཡ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དཀའ་གནད་གསལ་བའི་མེ་ལོང་དེ་ལ་ལྟ་རོགས་གྱིས། དེ་རེད། ད་ཐ་མ་ཐ་མ་དེ་ལ་འགྱོད་བཤགས་ཟེར་རོགས་ཀྱི་ཡོད་རེད། འདི་ལ་ནོངས་པའི་ཚོགས་མཆིས་ན། གཟུར་གནས་མཁས་པའི་སྤྱན་སྔར་འཆགས། སྐྱོན་ཆ་ག་རེ་ཡོད་པ་ཡིན་ན་གཟུར་གནས་མཁས་པའི་གི་ཚོགས་ལ་འཆགས་ཀྱི་ཡིན། ཨ་ནི་འདི་ལ་ཨ་ནི་ཅུང་ཟད་འབད་ལས་ཐོབ་པའི་དགེ། ཀུན་གྱིས་ཨ་ནི་འདི་དོན་རྟོགས་པར་ཤོག། ཅུང་ཟད་འབད་པ་ལ་བརྟེན་ནས་བྱུང་བའི་དགེ་བའི་རྩ་བ་དེ་གིས་ཨ་ནི་དམིགས་ཡུལ་གཙོ་བོ་དེ་ཐམས་ཅད་མཁྱེན་པ་གི་དེ་འདྲའི་སྐད་ཆ་དེ་མི་དགོས་པ་བྱས། དངོས་ཡོད་གནས་ཚུལ་སྒང་ལ་མར་བབས་བཞག་ན་འདི་གི་དོན་དག་དེ་ཡག་པོ་ཅིག་ཧ་གོ་བ་ཅིག་ཡོང་བར་ཤོག། ར། འོ་དེ་རེད། ཚར་རེད། ད་ང་ཚོ་གི་ག་རེ་ཟེར་བ་རེད། མདོར་བསྡུས་གཅིག་ན་མོ་མཉྫུ་ཤྲཱི་ནས་འགོ་བཙུགས་བྱས་ཏེ་ཐ་མ་འདི་དོན་རྟོགས་གྱུར་ཅིག་ཟེར་ཡ་དེ། དཀའ་གནད་གསལ་བའི་མེ་ལོང་གི་ད་སྡོམ་འདྲ་བོ་དེ། ད་འདྲའི་འདྲ་ཅིག་རེད། ད་ཐ་མའི་གི་སྡོམ་དེའི་ནང་ལོགས་ལ་ཁྱེད་རྣམ་པ་ཚོས་གི་དེ་རིང་ད་ལྟ་གི་ཚོགས་ཐེངས་དེའི་ནང་ལོགས་ལ་ཐུགས་ལ་བཅངས་དགོས་ཡ་དེ་ག་རེ་ཡོད་རེད་ལབ་པ་ཡིན་ན། ཕོ་ཡི་ཕོ་ཡི་མིང་མཐའ་འགྲེང་སྟངས་ཐོག་ནས་ཕྲད་རྣམ་དབྱེ་དེ་ཚོ་གྲས་ལ་ཏོག་ཙམ་དོ་སྣང་གནང་ཐུབ་ན་ཡག་པོ་ཡོད་རེད། ང་ད་ལྟ་ངས་འདི་ཚོ་ག་ད་བ་ཚ་དྲ་ད་རྐྱང་ག་ཅིག་སླེབས་ཀྱི་ཡོད་མེད་འདི་ཚོ་ཏོག་ཙམ་ཞུས་ཡིན་པ། དེའི་མཚོན་ནས་ཡང་ཕྲད་ཁ་ཤས་ཁ་ཤས་ལ་ཨ་ནི་ཕྲད་དེ་ག་རེ་བྱས་ནས་བེད་སྤྱོད་བྱེད་ཀྱི་ཡོད་མེད་སྐོར་ལ་དོ་སྣང་གནང་ཡ་ཡོད་རེད། དེ་ནས་གཞན་པ་ཚང་མ་ནི་སུམ་ཅུ་པའི་སྐོར་ཡང་བསྐྱར་རེད། ཨ་ནི་སུམ་ཅུ་པ་ད་ཡང་བསྐྱར་ཁྲིད་ན་མ་གཞི་ཡོང་ཡ་གང་ཡོད་མ་རེད་བ། ད་འདིའི་ནང་ལོགས་ལ་ག་རེ་ཡང་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། སུམ་ཅུ་པ་ནང་ལོགས་ལ་དང་སྒྲ་བཤད། དེ་སྒྲ་བཤད། ཨ་ནི་འདུ་བཤད་འགྲོ་གི་དང་། འདིའི་ནང་ལ་ག་རེ་བཤད་རེད་ཟེར་ན། བསྡུ་ཡས་ཀྱི་ཚིག་ག་རེ་ག་རེ་ཡོད་རེད། འབྱེད་པའི་གི་ཚིག་ག་རེ་ག་རེ་ཡོད་རེད་ཟེར་ལབ་ནས་སླེབས་སོང་། བསྡུས་སྒང་སླེབས་ཡོང་དུས་དང་སྒྲ་གི་བསྡུ་ཡས་འདུག། འབྱེད་སྡུད་ཀྱི་བསྡུ་ཡས་འདུག། རྐྱང་བསྡུ་གི་རྐྱང་ཡ་ང་སོགས་ཀྱི་བསྡུ་ཡས་འདུག། ཨ་འདྲའི་འདྲ་བོ་ག་རེ་ག་རེ་ཡོད་མེད་སྡོམ་རྒྱག་ཡས་ལ་དཔེ་ཕན་ཐོགས་ཡོད་རེད། ད་ཚར། ལགས་སོ། ད་ང་ཚོ་དཀའ་གནད་གསལ་བའི་མེ་ལོང་གི་ད་མགོ་ནས་མཇུག་བར་དུ་ཆ་ཚང་ཅིག་ཚར་ཚར། ད་རྒན་ཚོ་དཀའ་ལས་ཁག་ཡ་ཁེབས་ད་ར། དེ་རེད། ད་ཨ་ནི་སང་ཉིན་ངས་ཚིག་འགྲེལ་ཞིག་མ་ཅིག་ཞུས་ན་བསམ་ཟེར་བ། ཚོགས་ཐེངས་མཐའ་མ་བྱས་ནས་ཨ་ནི་མགོ་ནས་མར་ཚིག་འགྲེལ་མདོར་བསྡུས་མདོར་བསྡུས་ཅིག་ཞུས་བཞག་ན། ད་གཞུག་གུ་དེ་ནས་ཉན་དགོས་དུས་ད་ཚོགས་ཐེངས་24་བྱས་པ་ཆུ་ཚོད་1་བྱས་པ་24་ཉན་ཚད་ཡོད་མ་རེད་ཡ། དཀའ་ལས་ཁག་གི་རེད་ཆོག་རེད། དེ་འདྲའི་ཨ་ནི་སྐར་མ་30་40་བྱས་པ་ཅིག་ཉན་བཞག་ན། ཨ་ནི་ཚང་མ་ལོ་དྲན་གསོ་འཐེན་ཡ་ཡོད་རྒྱུ་ཅིག་སང་ཉིན་ངས་མགོ་ནས་མཇུག་བར་དུ་ཚིག་འགྲེལ་ཅིག་ཨ་འདྲས་འདྲས་རེད། ཨ་འདྲས་འདྲས་ཡིན་པ། ཨ་འདྲས་འདྲས་ཡིན་པ། ཨ་འདྲས་འདྲས་ཡིན་པ་ཟེར་ཅིག་མ་ཅིག་ཞུས་ན། ཨ་ནི་རྗེས་མ་ཉན་ན་དེ་ཉན་ན་ཡག་ག་ཡོད་ཀྱི་རེད་མ་གཏོགས་ཆ་ཚང་ཚོགས་ཐེངས་24་ཆ་ཚང་ཉན་ཚར་ན་ཉན་ཚད་ཡོད་ཀྱི་མ་རེད། ཨོ་ཡ། ཐུགས་རྗེ་ཆེ། ཚར་ཚར།